ང་ཚོ་འགོ་བཙུགས་ཡ་ཡིན། ཨ་ནི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་དེ་རིང་རེས་གཟའ་སྤེན་པའི་གི་ད་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོ་ཚང་མ་སོ་སོའི་གི་དུས་ཚོད་ཡོད་མེད་ལ་མ་ལྟོས་པར་དུས་ཚོད་བཏོན། ཨ་ནི་ང་རང་ཚོ་ཚིག་གཅིག་གཉིས་ཕར་ཚུར་ཆོས་ཀྱི་བགྲོ་གླེང་ཞུ་རྒྱུ་རག་པ་འདི། ཨ་ནི་ང་རང་ཚོ་ད་སྔོན་གྱི་བསོད་ནམས་ད་ལས་དང་བསོད་ནམས་ཀྱི་དབང་གིས་བྱུང་བ་ཡིན་བསམ་པའི་འོ་དེ་འདྲའི་ཞིག་དགའ་བ་ཞིག་སྒོམ། རེད་བ། འཛམ་བུ་གླིང་ལ་བསྡད་མཁན་ད་ཡོད་མཁན་ད་འགྲོ་བ་རིགས་དྲུག་རེད་བ། ཚང་མ་ད་སྐྱིད་པ་ཡོང་ཡས་ཀྱི་ཆེད་དུ་ཐབས་ཤེས་བྱེད་དགོས་རེད་དེ། སྐྱིད་པ་ཡོང་ཡས་ཀྱི་ཚབ་དེ་ལ་དེ་ནས་སྡུག་བསྔལ་དཀའ་ངལ་ཡོང་ཡས་ཀྱི་རྒྱུ་སྒྲུབ་བསྡད་ཀྱི་འདུག་རེད་བ། དེ་ནས་སོ་སོ་ཡི་སྐྱིད་པ་དེ་ཨ་ནི་སོ་སོ་ཡི་ད་དགྲ་ནང་བཞིན་མེད་པ་བཟོ་གི་འདུག་ཟེར་ནས་ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡོད་པ། ལུས་ནི་དགྲ་ག་རེ་ཟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུང་ཡས་དེ་རེད་བ། ད་རང་གི་བདེ་བ་དགྲ་ལྟར་འཇོམས་གསུང་ཡས་དེ་ཤིང་གིས་ཤིང་གིས་མེད་པ་བཟོ་གི་ཡོད་མ་རེད། བདེ་བ་འདོད་ཀྱང་གཏི་མུག་པས་གསུང་གི་འདུག་བ། བདེ་བ་འདོད་ཀྱང་སྐྱིད་པོ་འདོད་ཀྱི་ཡོད་རེད་དེ། ཨ་ནི་གཏི་མུག་གསུང་ཡས་དེ་མ་ཤེས་པའི་དབང་གིས་སོ་སོ་གི་བདེ་བ་དེ་སོ་སོ་གི་དགྲ་ནང་བཞིན་འཇོམས་འགྲོ་གི་འདུག་ཟེར་ན་མེད་པ་བཟོས་འགྲོ་གི་འདུག་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་གསུངས་པ་རེད། རེད་བ། དེ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་དུས་རབས་8པ་ཡིན་ན། ད་དུས་རབས་8པ་ནང་ལ་གསུངས་བཞག་རྒྱུ་དེ་ད་ལྟ་གི་དུས་ཚོད་འདི་ལ་ཏག་ཏག་ད་འཚམ་པ་གསུངས་བཞག་པ་དེ་ད་དངོས་ཡོད་གནས་ཚུལ་རེད་འདུག་བ། རེད་བ། བདེ་བ་ཕྲན་བུ་ཅིག་གི་དོན་དག་ལ་མི་གསོད་རེས་བཏང་། རེད་བ། ཨ་ནི་ཅིག་ས་ཆ་ཆུང་ཆུང་གི་དོན་དག་ལ་མི་འབུམ་ཕྲག་བསད་ཡ་དེ་འདྲ་བྱེད་ཡ་དེ་ད་མ་ཤེས་པའི་དབང་གིས་རེད་བ། འོ་དེ་འདྲ་ཞིག་རེད། རྒྱུ་དཔལ་འབྱོར་ལ་བརྟེན་ནས་ཨ་ནི་མི་གི་སྲོག་རྩེད་མོ་རྩེ་རེད་བ། མིང་དང་གཏམ་ལ་བརྟེན་ནས་ཨ་ནི་མི་གཡོག་པོ་ནང་ལ་བཏང་ཡ་འོ་འདི་རེད་འདུག་བ། དེ་ཡོད་དུས་འཛམ་བུ་གླིང་འདི་ལ་ཁོ་རྒྱུ་དཔལ་འབྱོར་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད་དེ། རྒྱུ་དཔལ་འབྱོར་དང་མི་གི་སྲོག་བྱས་པ་ཡིན་ན་རྒྱུ་དཔལ་འབྱོར་འདི་ཨ་ནི་ཨང་དང་པོ་བཞག་མི་གི་སྲོག་དེ་ཨང་གཉིས་པ་ནང་ལ་བཞག་ནས་ད་རྩེད་མོ་རྩེ་མཁན་མང་པོ་ཞེ་པོ་ཡོད་རེད། རེད་བ། ད་འདི་རྩེད་མོ་འདི་རྩེད་མོ་སྡུག་ག་འདི་ནང་ལ་མ་ཤེས་པའི་དབང་གིས་རེད། རེད་བ། ད་རྩེད་མོ་རྩེ་ས་ཤེས་པའི་དབང་གིས་རྩེད་མོ་རྩེ་སྟངས་འདི་ད་ལྟ་འདི་བ་འདི་ལ་ཤོ་ལོ་ཀ་12པ། 13པ། 14པ་ནང་ལ་ད་གསུངས་ཡོང་གི་འདུག་བ། འོ་དེ་འདྲ་རེད། ད་གང་ལྟར་ཡང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་བཞག་པ་འདི་དངོས་གནས་ད་ང་རང་ཚོ་ལས་དང་པོ་བ་མ་ཤེས་མཁན་ཚོ་ལ་དངོས་གནས་ང་རང་ཚོ་ལ་གསུངས་བཞག་བསམ་ནས་འོ་དེ་འདྲ་ཞིག་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། སྤྱི་ཡོངས་ཀྱི་འདི་འདྲ་ཞིག་གསུང་གི་འདུག་བ། ཆོས་ཞུ་བའི་སྐབས་ལ་ཨ་ནི་བླ་མ་འདི་ད་ཡང་ང་ལ་ལབ་དགོས་པ་མ་རེད་ད། རེད་བ། སྐྱབས་མགོན་རིན་པོ་ཆེ་ལྟ་བུ་འདི་ང་རང་ཚོ་གི་ཨ་ནི་སོ་སོ་གི་སྨན་པ་ཡིན་བསམ་ནས་སྨན་པ་མཁས་པ་ལྟ་བུ་བསམ་བློ་བཏང་དགོས་རེད་གསུངས་རེད། རེད་བ། འོ་རེད། སྨན་པ་མཁས་པ་ལྟ་བུ་བསམ་བློ་བཏང་དགོས་རེད་གསུངས། དེ་ནས་ཆོས་ཞུ་མཁན་ཁོང་གིས་གསུངས་བཞག་པའི་གི་ཆོས་འདི་ཨ་ནི་སྨན། རེད་བ། ཨ་ནི་འཛམ་བུ་གླིང་ལ་རག་ཡ་མེད་རྒྱུ་ཡི་སྨན་ཟེར་རོ། འོ་དེ་འདྲ་ཞིག་བསམ་བློ་བཏང་དགོས་རེད་ཟེར་ནས་དཀོན་པོ་ཆོས་དཀོན་མཆོག་གསུང་ཡས་དེ། ཨ་ནི་ང་རང་ཚོ་ད་ཆོས་ཞུ་མཁན་ཡིན་པ་ཡིན་ན་ཡང་རེད། ཆོས་བགྲོ་གླེང་ཞུ་མཁན་འདི་ཨ་ནི་ནད་པ་ཡིན་པའི་འདུ་ཤེས་བཞག་དགོས་རེད་གསུང་གི་འདུག་བ། ཆོས་བཤད་མཁན་དེ་ལ་ཨ་ནི་སྨན་པ་གི་འདུ་ཤེས། སྨན་པ་ཡིན་བསམ་པའི་བསམ་བློ་ཅིག་དགོས་རེད་གསུང་གི། ཁོང་གིས་གསུངས་བཞག་པའི་གི་ཆོས་འདི་སྨན་ཡིན་བསམ་པའི་བསམ་བློ། དེ་ནས་ཆོས་ཞུ་མཁན་གྱི་ད་ཉན་མཁན་གྱི་མི་འདི་ཨ་ནི་ནད་པ་ཡིན་པའི་འདུ་ཤེས། འོ་འདི་འདྲའི་འདུ་ཤེས་གསུམ་དགོས་རེད་གསུངས་རེད། རེད་བ། ད་འདི་འདྲ་ཡིན་དུས་ད་ཁོང་སྨན་པ་རེད། ཁོ་རང་གིས་གསུངས་བཞག་པའི་གི་གསུང་འདི་སྨན་ལྟ་བུ་བསམ་བློ་བཏང་དགོས་རེད། ཨ་ནི་ཉན་མཁན་དང་ཆོས་ཞུ་མཁན་མི་འདི་ནད་པ་ཡིན་པའི་འདུ་ཤེས་བཞག་དགོས་རེད་གསུང་ཡས་ཀྱི་ལུས་ཀྱི་ན་ཚ་ཡོད་མེད་ཀྱི་སྐད་ཆ་མ་རེད། རེད་བ། ལུས་ཀྱི་ན་ཚ་ལབ་མཁན་འདི་འཛམ་བུ་གླིང་འདི་ལ་སྨན་པ་མཁས་པ་མང་པོ་ཞེ་པོ་ཡོད་རེད། དེ་གིས་ད་སྨན་སྤྲད་ནས་བརྟག་དཔྱད་བྱས་ནས་ད་སྨན་ཁང་མང་པོ་ཞེ་པོ་བཙུགས་བཞག་ཡོད་རེད། རེད་བ། ད་ལྟ་སོ་སོ་ནད་པ་ཡིན་པ་ལྟ་བུ་འདུ་ཤེས། ཨ་ནི་གསུང་མཁན་གྱི་བླ་མ་དེ་སྨན་པ་ཡིན་པའི་འདུ་ཤེས། ཨ་ནི་ཁོ་རང་གིས་གསུངས་བཞག་པའི་གི་ཆོས་དེ་སྨན་ཡིན་པའི་འདུ་ཤེས་བཞག་གསུང་ཡས་དེ་ང་རང་ཚོ་ནང་སེམས་ཀྱི་ན་ཚ་རེད་བ། ནང་སེམས་ཀྱི་ཨ་ནི་ན་ཚ་ད་ ད་ང་ཚོ་ཤུགས་ཆེན་པོ་ཞེ་པོ་ཡོད་ཙང་ནང་སེམས་ཀྱི་ན་ཚ་སྡུག་ཤོས་འདི་ད་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས། འདི་ན་ཚ་སྡུག་ཤོས་དེ་རེད་འདུག་བ། འདི་ན་ཚ་འདི་ཁོང་ཁྲོ་མེད་པ་བཟོ་ཡ་གི་ཆེད་དུ་སྨན་ཁང་ནང་ལ་བརྟག་དཔྱད་བྱེད་ས་ཡོད་མ་རེད། རེད་བ། ཁོང་ཁྲོ་དེ་ནི་ང་རྒྱལ་མེད་པ་བཟོ་ཡ་གི་དོན་དག་ལ་སྨན་པ་ནང་ལ་སྨན་པ་གིས་སྨན་སྤྲད་ཡོད་མ་རེད། འདི་ཕྱི་གི་སྨན་པ་གིས་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་མ་རེད། དེ་མེད་པ་བཟོ་ཐུབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་དམ་པའི་ཆོས་རེད་བ། མདོ་སྔགས་ཟུང་འབྲེལ་གྱི་ཆོས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ང་རང་ཚོ་གསུངས་བཞག་པ་འདི་ང་རང་ཚོ་ན་ཚ་འདི་མེད་པ་བཟོ་ཡ་དོན་དག་ཡིན་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་ལ་དོགས་པ་རྣམ་རྟོག་ཏོག་ཙམ་ཉུང་དུ་འགྲོ་དགོས་ཟེར། མེད་ན་ཞོགས་ཀས་ནས་ང་ཚོ་ང་ནི་གཟུགས་པོ་ཐང་པོ་ཡིན། ང་ནད་པ་ཡིན་པ་ཡིན་ཟེར་བསམ་བློ་ཁོ་རང་འཁོར་གི་མི་འདུག་ཟེར་ནས་འདི་གསུང་མཁན་མི་རེ་ཟུང་ཡོང་གི་ཡོད་རེད། བསམ་བློ་ནང་ལ་དྲན་མཁན་ད་མང་པོ་ཡོད་ཀྱི་རེད་བ། འདི་ང་རང་ཚོ་ནད་པ་ཡིན་བསམ་པའི་བསམ་བློ་འདུ་ཤེས་བཞག་ལ་ནད་པ་ཡིན་བསམ་པའི་བསམ་བློ་བཏང་ཞོར་ལ་ཡིན་སོ་སོ་ནད་པ་ཡིན་ལབ་ཀྱི་ཡོད་མ་རེད། ནད་པ་མ་ཡིན་ན་ལུས་ནད་པ་མ་ཡིན་ན་སེམས་ནད་པ་རེད་ང་རང་ཚོ། རེད་བ། ལུས་མ་སྨྱོས་ན་ཡང་སེམས་སྨྱོས་བསྡད་རེད་ང་རང་ཚོ་རེད་བ། དེ་ཡིན་ཙང་སེམས་འདི་ནད་པ་ཡིན། ནད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སེམས་ལ་དཀའ་ངལ་ག་ཚོད་འདུག་རེད་བ། དེ་དུས་སེམས་ཀྱི་དཀའ་ངལ་ག་ནས་སླེབས་འདུག་རེད་བ། སེམས་ཀྱི་དཀའ་ངལ་བཟོ་མཁན་དེ་སུ་རེད་འདུག་རྩད་གཅོད་བྱེད་ཡོང་དུས་རྩ་བ་ཐུག་ས་དེ་ཨ་ནི་གཏི་མུག་ད་གི་བདེ་བ་འདོད་ཀྱང་གཏི་མུག་པས་གསུང་ཡས་འདི་གཏི་མུག་ལ་ཐུག་པ་རེད། ད་གཏི་མུག་གསུང་ན་ཡང་རེད། མ་རིག་པ་གསུང་ན་ཡང་རེད། བདེན་འཛིན་གསུང་ན་ཡང་རེད། ཁྱད་པར་ཡོད་མ་རེད། མིང་མ་འདྲ་བ་རེད་མ་དོན་དག་གཅིག་པ་རེད། དེ་ཡིན་དུས་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་གསུང་ཡས་གནད་འགག་འདི་རེད་དོ། རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ། འཛམ་བུ་གླིང་གི་ད་ཅིག་ག་རེ་བྱེད་དགོས་རེད། རྒུད་པ་གསུང་ཡས་དེ་སྡུག་བསྔལ་དཀའ་ངལ་ག་རེ་བྱུང་པ་ཡིན་པ་ཡིན་ན་ཡང་ཨ་ནི་ཡོང་ས་དེ་ད་སེམས་ཀྱི་དཀའ་ངལ་ཡིན་ན་རེད། ལུས་ཀྱི་དཀའ་ངལ་ཡིན་པ་ཡིན་ན་རེད། རེད་བ། ཕྱི་གི་དཀའ་ངལ་ཡིན་པ་ཡིན་ན་རེད། འཇིག་རྟེན་རྒུད་པ་ཅིག་དེའི་རྩ་བ་ལ་ཡིན་རེད། དེ་གི་ད་རྒྱུ་ཡོང་ས་དེ་མ་རིག་པ་རེད་གསུང་གི་འདུག་བ། ད་མ་རིག་པ་འདི་ལ་ཉི་མ་གཉིས་ཞུས་ཡོད་པ། གཉིས་བསམ་བློ་བཏང་ཡས་ཡོད་པ་དྲན་གྱི་འདུག་རྣམ་པ་ཚོ། མ་རིག་པ་འདི་ལ་གཉིས་ཟེར་ནས། རེད་བ། ད་མ་རིག་པ་ཞུས་ནས་མི་ཤེས་པ་ཞུས་ནས་མ་རིག་པ་ལ་གཉིས། གཉིས་ག་རེ་ཟེར་ན། ལས་རྒྱུ་འབྲས་ལ། ལས་རྒྱུ་འབྲས་ཀྱི་འགྲོ་སྟངས་མ་ཤེས་མཁན་གྱི་མ་རིག་པ་གཅིག་ལས་རྒྱུ་འབྲས་ཀྱི་གནས་སྟངས་ཁོ་རང་མ་ཤེས་པ་ཡིན་ཙང་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གཅིག་གསུང་གི་རེད། ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པ། སྡུག་ག་བྱས་ན་སྡུག་ག་ཡོང་གི་ཡོད་པ་དེ་ཡིད་ཆེས་མེད་པ། བསམ་བློ་འཁོར་མ་ཐུབ་པ། རེད་བ། འོ་འདི་ལ་ཨ་ནི་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གསུང་གི་རེད། ད་དེ་ལས་ཕྲ་ག་དེ་ད་མ་རིག་པ་གསུང་ཡས་དེ་ང་རང་ཚོ་ཚང་མ་ཉིན་རེ་ཉིན་རེ་གི་ཟས་གོས་ལྟོ་གསུམ་ཚང་མ་གཞན་ལ་བརྟེན་བསྡད་ཡོད་རེད། རེད་བ། ད་ཟས་གོས་ལྟོ་གསུམ་ཕར་བཞག་ང་རང་ཚོ་གི་ལུས་པོ་ཨ་མ་ཁོག་པ་ནས་མར་སྐྱེས་པ་དང་ཨ་མ་དང་པཱ་ལགས་ཀྱི་ད་གཙོ་བོ་ཨ་མའི་གི་བརྩེ་བ་དེ་མ་རག་པ་ཡིན་ན་ང་རང་ཚོ་ད་ལྟ་ཐང་ཐང་བསྡད་ཡོད་མ་རེད། ཤི་ཚར་རེད་ད། དེ་ཡིན་ཙང་དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཨ་མའི་གི་བྱམས་བརྩེ་གི་འོག་ནས་ཨ་ནི་འཚར་ལོངས་བྱས་བྱས་པ་རྐྱང་རྐྱང་རེད་མ་གཏོགས་ཨ་མ་འདི་སྐབས་ལ་ཨ་མ་འདི་མེད་པ་ཡིན་པ་ཡིན་ན། ང་རང་ཚོ་འཛམ་བུ་གླིང་འདི་ལ་ད་ད་ལྟ་གསོན་པོ་གནས་ཡོད་མ་རེད། རེད་བ། དེ་ནས་བཟུང་སྟེ་ཚང་མ་གཞན་ལ་བརྟེན་བསྡད་ཡོད་རེད་མ་གཏོགས་ཨ་ནི་རང་གིས་ད་ཅིག་སྒྲུབ་བཞག་པ་རྐང་གཅིག་ཡོད་མ་རེད། རེད་བ། ཕྱི་ལ་བསམ་བློ་བཏང་པ་ཡིན་ན་རེད། ནང་ལ་བསམ་བློ་བཏང་པ་ཡིན་ན། དེ་ཡིན་ཙང་ང་རང་ཚོ་གཞན་ལ་བརྟེན་ནས་འཚོ་བཞག་མ་གཏོགས། གཞན་ལ་རྒྱུ་དང་རྐྱེན་གཞན་ལ་མ་བརྟེན་པ་ང་རང་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། རྒྱུ་དང་རྐྱེན་གཞན་ལ་བརྟེན་སྟངས་དེ་དང་དངོས་སུ་བརྟེན་སྟངས་དང་བརྒྱུད་ནས་བརྟེན་སྟངས་ཀྱི་ཁྱད་པར་རེད་མ་གཏོགས་བརྟེན་པ་གཅིག་པ་རེད་བ་ད། རེད་བ། ངས་ནམ་རྒྱུན་ཕར་ཚུར་འགྲུལ་བཞུད་བྱེད་པའི་སྐབས་ལ་ང་རང་ཚོ་ཊ་རེ་ཝལ་བྱེད་ཀྱི་འདུག་བ། འདི་སྐབས་ལ་ང་རང་ཚོ་གནམ་ཐང་ལ་འགྲོ་དགོས་ཀྱི་རེད། ད་ཐག་རིང་པོ་འགྲོ་མཁན་ཡོད་པ་ཡིན་ན་གནམ་ཐང་ལ་འགྲོ་དགོས་ཀྱི་རེད། གནམ་ཐང་བཟོ་མཁན་སུ་ཡིན་ང་ཚོ་ཧ་གོ་གི་མ་རེད། འདི་ནང་ལ་མི་ག་ཚོད་ཀྱི་དཀའ་ལས་བརྒྱབ་ཡོད་རེད། འགྲོ་སོང་ག་ཚོད་བཏང་ཡོད་རེད། རེད་བ། གནམ་གྲུ་བཏང་མཁན། གནམ་གྲུ་ཊི་ཀེ་ཊི་གཏོང་མཁན། ནང་ལོགས་ལ་ཁ་ལག་ཡར་མར་སྤྲད་མཁན། རེད་བ། གནམ་གྲུ་ཏོག་ཙམ་འཚོལ་བྱེད་མཁན། གནམ་ལ་འཕུར་བའི་ཚེ་ག་འདྲ་ག་འདྲ་ཚང་ང་རང་ཚོ་ལ་གཞན་ལ་བརྟེན་བསྡད་ཡོད་པ་རེད། ཨ་བུ་རང་གིས་འཇོན་བཤད་ཁྱོན་ནས་ཡོད་མ་རེད། རེད་བ། ཡང་འདི་དྲན་སྲིད་པ་རེད། ང་རང་ཚོ་དངུལ་སྤྲད་པ་རེད། དངུལ་ད་སྤྲད་པ་རེད་བ། དངུལ་ཡོད་ནས་གནམ་གྲུ་མེད་ན་རྒྱ་གར་སླེབས་ཀྱི་མ་རེད་བ། འདི་བསམ་བློ་བཏང་དགོས་རེད་བ། ང་རང་ཚོ་མང་ཆེ་བ་ལམ་སང་ང་སྒང་ལ་སླེབས་ཡོང་གི་འདུག་བ། ངས་དངུལ་སྤྲད་རེད་ཧ་ལས་ག་ཡོད་རེད་ཟེར་ནས། རེད་བ། སྦྱིན་བདག་ཁ་ཤས་འདི་འདྲས་ཡོད་རེད་ལབ་གི་འདུག་བ། དངུལ་སྤྲད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཕྱག་ལས་ལས་ཀ་བྱེད་ས་དེ་ལ་གཡོག་པོ་བྱེད་མཁན་དེ་ལ་གཡོག་པོ་རང་གི་འདུ་ཤེས་དེ་ག་ཡོད་མ་རེད། རེད་བ། ཚང་མ་ཡི་བསམ་བློ་གཅིག་པ་ཡོང་གི་མ་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཡིན་ཙང་ང་རང་ཚོ་ཚང་མ་གཞན་ལ་བརྟེན་བསྡད་པ། ངའི་ལུས་པོ་དེ་ཡང་གཞན་ལ་བརྟེན་བསྡད་པ། ལུས་པོ་ད་ལྟ་ཅིག་སྙིང་རྗེ་མ་རྗེ་ལབ་མཁན་དེ་ཡང་ཕ་མ་ལ་བརྟེན་བསྡད་པ། ཕ་མ་སྙིང་རྗེ་པོ་ཡོད་ན་ཡང་འདི་རེད་དོ། དེ་སྤུ་གུ་ཡིན་ན་སྙིང་རྗེ་པོ་ཁྱད་པར་ད་མི་འདུག་རེད་བ། ངའི་ཨ་མ་ཨོ་སྙིང་རྗེ་པོ་ཡོད་རེད། ང་མདོག་ཉེས་པོ་སྐྱེས་པ་རེད་བ་ད། མ་རེད་པས། འོ་དེ་འདྲའི་བཟོ་འདྲ་རེད། ང་ཚོ་སྤུ་གུ་བདུན་ཡོད་རེད། ཨ་མ་གཅིག་ཕ་མ་གཅིག་པ་གི། ཨ་ནི་སྤུ་གུ་གསུམ་ཡིན་ན་བཞི་ཡིན་ན་ཨ་མ་ཡི་རིགས་དགོས་ཡོད་རེད། སྙིང་རྗེ་པོ་ཨོ་ཟེར་རེད། རེད་བ། ང་པ་ཕ་ཡི་རིགས་དགོས་པ་ཡིན་ཙང་ཏོག་ཙམ་མདོག་ཉེས་པོ་ཅིག་སྐྱེས་པ་རེད། རེད་བ། ཡིན་ན་ཡང་ད་འབོར་ཤོར་ར་བཤད་པ་ཡིན་ན་ཁོང་ཚོ་སྤུ་གུ་བདུན་ལས་ང་རིག་པ་ཏིག་ཏིག་ཅང་ང་ཡོད་རེད་ད། འདི་ཡང་ང་དགའ་བ་སྒོམ་གི་ཡོད། སྐྱེ་བ་སྔ་མ་བག་ཆགས་ཨོ་བཞག་བཞག་ཟེར་ནས་འདི་དྲན་གྱི་ཡོད། ཨོ་འདི་འདྲའི་བཟོ་འདྲ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་འདི་གསལ་པོ་རེད། དེ་ཡོད་དུས་ང་རང་ཚོ་འདི་འདྲའི་ཞིག་གི་བསམ་བློ་མ་འཁོར་བ་ཅིག་ང་རང་རང་འཇོན་ཡོད། ང་རང་རང་ཡིན། ང་རྟག་པ་ཡིན། ང་བརྟན་པོ་ཡིན། ང་ཤི་གི་མ་རེད་ཟེར་ནས་འདི་འདྲའི་ཞིག་བསམ་བློ་བཏང་ཡོང་དུས་ཨ་ནི་ག་རེ་ཟ། དེ་ཁོ་ན་ཉིད་ལ་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ། སྟོང་པ་ཉིད་གསུང་ཡས་དེ་རྟེན་འབྲེལ་གྱི་བསམ་བློ་གསུང་གི་ཡོད་རེད་བ། གཞན་ལ་བརྟེན་གྱི་བརྟེན་གྱི་ང་གཞན་ལ་བརྟེན་ཡོད་མ་རེད་ལབ་མཁན་བསམ་བློ་དེ་སླེབས་ཡོང་དུས་ཨ་ནི་སྟོང་པ་ཉིད་ལ་དེ་ཁོ་ན་ཉིད་གསུང་ན་ཡང་རེད། སྟོང་པ་ཉིད་གསུང་ན་དེ་ལ་རྨོངས་པའི་མ་རིག་པ་རེད། འདི་སྡུག་ག་དེ་རེད་ད། འོ་དེ་ཡོད་དུས་དེ་ཡི་རྩ་བ་མ་རིག་སྟེ། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལས་རྒྱུ་འབྲས་ལ་བསམ་བློ་མ་བཏང་། ཨ་ནི་མི་ལ་བསམ་བློ་མ་བཏང་། ཨ་ནི་འཛམ་བུ་གླིང་འདི་ལ་སུ་གཅིག་མེད་ན་འགྲིག་གི་རེད་བསམ་བསམ་རེད་བ། ད་ང་རང་ཚོ་ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་ན་རྒྱ་ནག་གུང་ཁྲན་ཏང་གིས་འཛམ་བུ་གླིང་ཚང་མ་ཁོ་རང་ལེན་གྱི་ཡིན་ལབ་ཀྱི་ཡོད་རེད། ད་མི་སྲིད་པ་རེད་བ། འདི་ཚོ་ལེན་སྟངས་དེ་ཡང་མིས་བསད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། མིས་བསད། ཨ་ནི་ས་ཆ་སྟོང་པ་ཞིག་ལེན་གྱི་ཡིན་ལབ་ཀྱི་ཡོད་རེད་བ། དེ་འདྲའི་ཅིག་གི་རྨོངས་དད་ཅིག་ཡོད་རེད་བ་ད། ར་ཤི་ཡ་ཡིན་ནའི་ད་ག་རེད་བ། ཡུཀ་རེན་ལ་ཐུབ་ཚོད་བཏང་། མི་ག་ཚོད་བསད་རེད། ཕར་བསད་ཚུར་བསད། ས་ཆ་ཅིག་གི་དོན་དག་ལ་རེད་ད། རེད་བ། ས་ཆ་སྦ་ར་གང་ཡི་དོན་དག་ལ་མི་ག་ཚོད་ཀྱི་སྲོག་འགྲོ་ཡོད་རེད། རེད་བ། རྒྱུ་ག་ཚོད་འཕྲོ་བརླག་ཕྱིན་ཡོད་རེད། འོ་འདི་ག་རེ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་རེད། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་ལ་བརྟེན་ནས་ཨ་ནི་རང་གཞན་གཉིས་ཀ་གི་བདེ་བ་མེད་པ་བཟོ་གི་འདུག་གསུང་ཡས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཏག་ཏག་གསུངས་ཡོད་རེད་ད། འོ་དེ་ཡོད་དུས་ང་རང་ཚོ་གི་ངོས་ནས་ག་ཚོད་མ་བྱུང་བ་ཡིན་པ་ཡིན་ནའི་ལས་རྒྱུ་འབྲས་ལབ་མཁན་འདི་ཡོད་རེད་ད་ལབ་ཡས། ཡོད་རེད་ལབ་ཡས་དེ་ད་ག་རྒྱལ་བ་རིན་པོ་ཆེས་གསུང་གི་འདུག་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། དེ་འདྲས་མེད་པ་རང་གིས་རང་གི་གདེང་ཚོད་རྙེད་པ་བྱེད་ཡས་དེ་གལ་ཆེན་པོ་རེད། གདེང་ཚོད་རྙེད་པ་ག་འདྲས་བྱེད་དགོས་རེད་ལབ་ཡས་དེ། ཆུང་ཙག་ནས་བསམ་བློ་བཏང་ནས། རེད་བ། ཞིང་ཁ་ནང་ལ་ཁ་ཚ་པོ་ཅིག་སི་པན་ཅིག་བཏབ་པ་ཡིན་ན་སི་པན་སྐྱེ་གི་འདུག་བ་ཟེར་ནས། རྒྱུ་མཚན་ག་རེ་ཟེར་ན་རྒྱུ་དེ་སི་པན་ཡིན་ཙང་ནི་ཁ་ཚ་པོ་ཅིག་ཡིན་ཙང་འབྲས་བུ་ཁ་ཚ་པོ་སྐྱེས་པ་རེད། ད་དངོས་ཡོད་གནས་ཚུལ་རེད་བ་ད། འདི་སུ་གཅིག་ལ་གཅིག་རྩོད་པ་རྒྱག་ག་འགྲོ་མ་རེད། ང་རང་ཚོ་ཧ་གོ་གི་རེད་བ། ཞིང་ཁ་ནང་ལ་ཞོག་ཁོག་ཅིག་བཏབ་ཡོང་དུས་ཞོག་ཁོག་རང་སྐྱེ་གི་རེད་མ་གཏོགས་ཞོག་ཁོག་བཏབ་ནས་མ་ག་སྐྱེ་མཁན་ཡོད་མ་རེད་བ། འོ་དེ་འདྲའི་ཅིག་རྒྱུ་མཚན་རིག་པ་ཅིག་བསམ་བློ་བཏང་ནས་ཨ་ནི་ཡར་ཡར་ཡར་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ལས་རྒྱུ་འབྲས་ལ་ཨ་ནི་ཡིད་ཆེས་དང་ཨ་ནི་གདེང་སྤོབས་ཅིག་རྙེད་ཀྱི་ཡོད་ས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་དང་གདེང་སྤོབས་རྙེད་ན། དེ་ནས་བཟུང་སྟེ་ཨ་ནི་ང་རང་ཚོ་ཆོས་བྱེད་ཡས་ཀྱི་ད་སྒོ་དེ་ལ་ད་ཆོས་བྱེད་ཡོང་དུས་ཨ་ནི་ང་ཚོ་ཡིད་ཆེས་བརྟན་པོ་སོ་སོ་གི་མ་ཎི་ཞིག་བགྲངས་པ་ཡིན་ན་ཨོ་ད་ངས་དགེ་བ་འདི་ད་དཔག་ཏུ་མེད་པ་བསགས་སོང་ཟེར་ནས་སེམས་ནང་ལ་དགའ་སྣང་སྐྱེ་གི་ཡོད་ས་རེད། རེད་བ། སྡིག་པ་ཞིག་བྱས་པ་ཡིན་ན་དཔེ་བསགས་སོང་ད་ངས་སྡུག་བསྔལ་མྱོང་གི་རེད་ཟེར་ནས། དགེ་བ་བྱས་ན་བདེ་བ་ཡོང་གི་ཡོད་པ་ཡིན་ན། སྡུག་ག་བྱས་པ་ཡིན་ན་སྡུག་ག་ཡོང་གི་ཡོད་པ་དེ་ཁོ་རིག་པའི་གི་འགྲོས་ལ་བརྟེན་ནས་ཧ་གོ་གི་རེད། འོ་དེ་འདྲའི་ཅིག་གི་རྒྱུ་མཚན་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བླ་མ་གོང་མ་ནང་ལ་ཁོ་རང་ཚོ་གསུངས་པ་ནང་བཞིན། དེ་ནས་ག་རེ་ཟ། ཆོས་ལག་ལེན་གྱི་སྒོ། ཆོས་ལག་ལེན་ཅིག་བསྟར་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལས་རྒྱུ་འབྲས་དང་པོ་བསམ་བློ་བཏང་དགོས་རེད་གསུང་ཡས་དེ་དཔེ་གནད་འགག་རེད་ཤག་སྔོན་མ་བླ་མ་ཞིག་གིས་གསུངས་སོང་། ངས་བྲིས་བཞག་ཡོད་པ། ཆོས་ལག་ལེན་གྱི་སྒོ་ལམ་རིམ་ནང་ལ་ཡོད་དྲན་སོང་། རེད་བ། ཆོས་ལག་ལེན་བསྟར་དགོས་ཀྱི་ཡོད་པ་ཡིན་ན་ལས་རྒྱུ་འབྲས་དང་པོ་བསམ་བློ་བཏང་དགོས་རེད་ད་ཟེར་ནས་རེད་བ། འདི་གནད་འགག་ཅིག་རེད་ཤག་རྣམ་པ་ཚོ་ད་ཕན་ཐོགས་ཀྱི་ཡོད་ན་མེད་བྲིས་གནང་དང་། ངས་བྲིས་བཞག་པ་ཡིན། ཨ་ནི་དེའི་བསམ་བློ་བཏང་དུས་འདི་གནད་འགག་ཅིག་འདུག་བསམ་ནས་རེད་བ། རྣམ་པ་ཚོ་ལ་ཞུས་བཞག་པ་རེད། ཆོས་ལག་ལེན་བསྟར་དགོས་ཀྱི་ཡོད་པ་ཡིན་ན། ཆོས་ལབ་མཁན་འདི་སྤྱོད་པའི་སྐད་ཆ་རེད། རེད་བ། སྤྱོད་གསུང་ཡས་འདི་སེམས་བསྒྱུར་བཅོས་བཏང་པའི་སྐད་ཆ་རེད། སེམས་བསྒྱུར་བཅོས་བཏང་ལབ་ཡས་དེ་སྡུག་ག་ཡོད་ཙང་ཁོ་བསྒྱུར་བཅོས་བཏང་རེད་མ་གཏོགས་ཡག་ག་ཡོད་ན་བསྒྱུར་བཅོས་བཏང་དགོས་ཡ་ཡོད་མ་རེད་བ། ཅ་ལག་དེ་བསྒྱུར་བཅོས་བཏང་། ཡིད་དེ་བསྒྱུར་བཅོས་བཏང་། ཁང་པ་དེ་བསྒྱུར་བཅོས་བཏང་ལབ་དེ་མ་འགྲིག་པ་ཡིན་ཙང་བསྒྱུར་བཅོས་བཏང་གསུང་གི་ཡོད་རེད་མ་གཏོགས་འགྲིག་པ་ཡིན་ན་བསྒྱུར་བཅོས་བཏང་དགོས་ཡ་ཡོད་མ་རེད། དེ་ཙང་ཆོས་ལབ་ཡས་དེ་བཅོས་པའི་སྐད་ཆ་རེད། བཅོས་ལབ་ཡས་དེ་སེམས་སྡུག་བསྔལ་མེད་པ་བཟོས་ནས་བདེ་བ་ལ་ཕར་ཁྲིད་པའི་སྐད་ཆ་རེད་འདུག་བ། འདི་བསམ་བློ་བཏང་ཡོད་དེ། ད་བདེ་བ། ཆོས་ལབ་མཁན་དེ་བདེ་བ་ལ་གོ་དགོས་ཡོད་པ་ཡིན་ན། བདེ་བ་ལབ་མཁན་དེ་རྟག་པ་རེད་མི་འདུག་རེད་བ། གནམ་ནས་མར་ཟག་གི་མི་འདུག་སྐྱབས་མགོན་རིན་པོ་ཆེ་གིས་ཚིགས་བཅད་འདི་འདྲའི་ཚིག་ལྷུག་འདི་འདྲའི་ཆུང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 ་ལ་གསུངས་ཡོད་རེད། རེད་བ། ང་རང་ཚོ་བྱམས་པ་དང་བརྩེ་བ་ལབ་མཁན་དེ་ཚོང་ཁང་ལ་ཉོ་ཡ་ཡོད་མ་རེད་ད་ཟེར་ནས། རེད་བ། གནམ་ནས་ཟག་ཡ་ཡོད་མ་རེད་ད་ཟེར་ནས། ས་ནས་བརྐོ་ཡ་ཡོད་མ་རེད་ལབ་ཚིག་དེ་དཔེ་གནད་འགག་ཆེན་པོ་རེད་འདུག་བ། དབྱིན་ཇིའི་ཐོག་ཏུ་ཚིག་དེ་དཔེ་འདི་ག་ལབ་རེད། ཡིད་སྨོན་གནང་གི་འདུག་བ། ནང་ཆོས་ཁས་མ་ལེན་མཁན་ཡིན་ན་ཡང་། དེ་ཡོད་དེ། བདེ་བ་ལབ་མཁན་དེ་ད་དགེ་བ་ལ་བརྟེན་ནས་བདེ་བ་སྒྲུབ་དགོས་ཀྱི་འདུག་མ་གཏོགས་དགེ་བ་མ་བསྒྲུབས་པ་བདེ་བ་ཡོང་ཡ་མི་འདུག་ད་དགེ་བ་ལབ་དེ་ཆོས་ནང་ལ་འགྲོ་གི་ཡོད་རེད་དེ། ཡག་ག་ཅིག་བྱེད་དགོས་ཀྱི་འདུག་ལབ་ཡ་རེད་བ་ད། ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་དགེ་བ། རེད་བ། ཨ་ནི་ང་རང་ཚོ་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ཡག་ག་ཅིག་བྱེད་དགོས་འདུག་ཡག་ག་ཅིག་བྱས་ན་ཡག་ག་ཡོང་གི་ཡོད་པ་དངོས་པོའི་གནས་ཚུལ་རེད་བ། ཡག་ག་བྱས་ན་སྡུག་ག་ཡོང་མཁན་སུ་གཅིག་ཡོད་མ་རེད། རེད་བ། ཕྱིའི་རྐྱེན་གྱི་དབང་གིས་འགྲིག་མ་འགྲིག་ཡོང་གི་རེད་མ་གཏོགས་གཙོ་བོ་ང་རང་ཚོ་ནང་སེམས་བསྒྱུར་བཅོས་བཏང་དགོས་ཡིན་ན་ཕྱིའི་རྐྱེན་ལ་ཁོ་ཕྲན་བུ་ཕྲན་བུ་བསྒྱུར་བཅོས་འགྲོ། ད་དེ་ཡི་རྐྱེན་བྱས་ནས་ཡང་གཞན་ལ་འགྲོ་སྲིད་པ་རེད། དེ་ལ་ཡང་བློ་མ་གཏད་པ་བྱས། གཙོ་བོ་གཙོ་བོ་ནང་སེམས་ཀྱི་ཐོག་ནས་ཁ་སང་ཞུས་པ་ནང་བཞིན། ད་ལྟ་སྤྱོད་འཇུག་ལེའུ་8པ་ནང་ལ་ཡོད་པ། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པའི་ཟློས་གར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པའི་མེ་གར་ཅི་ཞིག་ཡོད་ལབ་ཡ་ཚིག་འདི་ལ་ག་ལེ་བསམ་བློ་བཏང་དང་། མི་གིས་སྡུག་ག་ལབ་པ་ཡིན་ན་ལམ་སང་དཔའ་ཞུམ་མེད་ཏོག་ཙམ་ཉུང་དུ་འགྲོ་གི་ཡོད་པ་དེ་ག་རེ་ཟེར། སེམས་མ་སྐྱིད་པ་ཡོད་དེ་ཉུང་དུ་འགྲོ་བ་དེ་གསལ་པོ་རེད། བསམ་བློ་བཏང་ཐུབ་ན་རེད་ད། རེད་བ། མི་དེ་གིས་ཡག་ག་ཅིག་ལབ་ཡོང་དུས་ལམ་སང་ང་རྒྱལ་སྐྱེ་དང་ང་ཡིན་ཟེར་ནས་སྣ་ཁུག་སྦོམ་པོ་ཕལ་ཆེར་ཆགས་ཡ་དེ་ཉུང་དུ་འགྲོ་གི་ཡོད་པ་དེ་གསལ་པོ་རེད། རེད་བ། འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་ཆོས་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་ནི་ཆོས་ལག་ལེན་གྱི་སྒོ་ལས་རྒྱུ་འབྲས་གསུང་ཡས་དེ་འདི་རེད་ཤག་རེད་བ། དེ་ནས་ལམ་རིམ་གྱི་སྒོ། གལ་སྲིད་ལམ་རིམ་སྒོམ་དགོས་ཀྱི་ཡོད་པ་ཡིན་ན། རེད་བ། ཨ་ནི་ག་རེ་ཟེར། ཡོན་ཏན་གཞིར་གྱུར་མ་ཡོད་པ་ནང་བཞིན། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། ཨ་ནི་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་གསུང་ཡས་དེ་ལམ་རིམ་སྒོམ་དགོས་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་ཐོབ་བཞག་པའི་གི་མི་ལུས་རིན་པོ་ཆེ་འདི་ཨ་ནི་རྩ་ཆེན་པོ་ཡིན་པ་བསམ་བློ་བཏང་དགོས་རེད་གསུངས་ནས། དལ་འབྱོར་ནས་གསུངས་ཏེ་ཨ་ནི། ཡི་གེ་ཟུང་འཇུག་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གསུངས་ཡོད་རེད། ད་རྨང་གཞི་འདི་ལམ་རིམ་སྒོམ་དགོས་ཡོད་ན་རྨང་གཞི་འདི་ཨ་ནི་དལ་འབྱོར་རྙེད་དཀའ་བ་དེ་རེད་འདུག་བ། རེད་བ། འོ་དེ་རེད། དེ་འདྲ་རེད། དེ་ནས་གཞན་དག་ཞིག་ད་གཞན་དག་དེ་དྲན་པ་བརྗེད་སོང་། གང་ལྟར་ཡང་ཁྲིད་སྟངས་འདི་མ་འདྲ་བ་མ་འདྲ་བ་རེད་ཤག་མ་གཏོགས་ཡི་གེ་སླེབས་ས་དེ་གཅིག་པ་རེད་འདུག་བ་ད། རེད་བ། ཆོས་ལག་ལེན་བསྟར་དགོས་ཡ་དེ་ཡང་། ཆོས་ལག་ལེན་བསྟར་བའི་སྐབས་ལ་ལས་རྒྱུ་འབྲས་ག་རེ་ཟེར། བསམ་བློ་དངོས་ལ་བསམ་བློ་བཏང་དགོས་པ་དེ་ཡང་རྒྱུ་བཟང་པོ་བྱས་དུས་འབྲས་བུ་བཟང་པོ་ཡོང་ཡ། རེད་བ། རྒྱུ་ཕུན་སུམ་ཚོགས་པ་ཡོང་དུས་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡ་དེ། ཨ་ནི་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་ཞིག་སྒྲུབ་ཐུབ་ན་འབྲས་བུ་ཕུན་སུམ་ཚོགས་པ་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཏག་ཏག་ཏག་འགྲོ་ཐུབ་ཀྱི་འདུག་བ། རེད་བ། ཨ་ནི་ལམ་རིམ་གྱི་སྒོ་ཨ་ནི་ཡི་གེ་ག་རེ་ཟེར། དལ་འབྱོར་རྙེད་དཀའ་བ། རེད་བ། ཨ་ནི་ནས་འགོ་བཙུགས་དགོས་རེད་གསུངས་རེད་བ། རེད། དལ་འབྱོར་རྙེད་དཀའ་བ། ད་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་རྙེད་དཀའ་བ་རེད་བ། བཤེས་གཉེན་བསྟེན་ཚུལ། འོ་འདི་ག་རེ་བསམ་བློ་བཏང་པ་ཡིན་ན་ཡི་གེ་ང་རང་ཚོ་རྟོགས་པ་སྐྱེ་དང་མ་སྐྱེ་དེ་ཨ་ནི་གཙོ་བོ་རྩ་བ་བླ་མ་དགེ་བའི་བཤེས་གཉེན་ལ་རག་ལས་གསུང་ཡས་དང་། དེ་ནས་དལ་འབྱོར་ནས་ཕར་བསམ་བློ་བཏང་སྟངས་དེ་ཚེ་འདི་ལ་སྒྲུབ་དགོས་རེད་ལབ་ཡས་དེ། ཚེ་འདི་ལ་ག་རེ་སྒྲུབ་དགོས་རེད་ཟེར་ན། ཚེ་འདི་ནས་ག་རེ་ཟེར། མི་ལུས་དེ་ལ། ཨ་ནི་དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་ཀྱི་རྟེན་དེ་ལ་ཨ་ནི་ཅིག་གཏན་གྱི་བདེ་བ་སྒྲུབ་ན་འདིའི་རྟེན་དེ་ལ་སྒྲུབ་ཐུབ་ཀྱི་རེད་མ་གཏོགས་གཞན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་གྱི་རྟེན་ལ་སྒྲུབ་ཐུབ་ཀྱི་མ་རེད་ལབ་ཡོང་དུས་ཨ་ནི་དམིགས་ཡུལ་གཅིག་པ་གཅིག་ཡང་ཆགས་བསྡད་ཀྱི་རེད་ཟེར་ནས། འོ་གནད་འགག་གཅིག་འདི་འདྲ་ཡིན་ས་རེད། དེ་ཡོད་དུས་ང་རང་ཚོ་ག་དུས་ཡིན་ན་བསམ་བློ་ཏོག་ཏོག་ཏོག་བཏང་གིན་བཏང་གིན་བཏང་གིན་བྱས་པ་ཡིན་པ་ཡིན་ན། རེད་བ། ཁོ་གཅིག་ཐོས་ཚར་བའི་རྗེས་ལ། བསམ་བློ་དེ་བཏང་རྒྱུ་བཏང་ཡ་རག་གི་ཡོད་པ་དེ་གསལ་པོ་རེད། ཐོས་པ་དང་མ་ཐོས་པ་ལོགས་ཀ་རེད་ད། རེད་བ། ངས་ད་ལྟ་ཁ་སང་ཁྱེད་གཉིས་ཀ་རང་ད་ལྟ་དགེ་བཤེས་ལགས་ཅིག་གིས་གཏམ་བཤད་ཅིག་ད་གཏམ་བཤད་ཞུ་བ་རེད། ཁོ་རང་མཁས་པ་རེད། འདི་འདྲ་ཡོད་ཞུས་པ་ཡིན། ཁ་ཤས་ཀྱིས་གསུང་གི་ཡོད་རེད། ཐོས་ནས་རྐྱེན་ངན་ག་རེ་བྱེད་ག་ཉམས་ལེན་བྱེད་མ་ཐུབ་ན་ཕན་ཐོགས་ཡ་ཡོད་མ་རེད། འོ་འདི་འདྲའི་གསུང་མཁན་འདི་འདྲ་ཡོད་རེད་ད་ཟེར་ནས། བདེན་པ་རེད། ཐོས་པའི་དོན་དག་དེ་ཉམས་ལེན་བྱེད་ཡའི་དོན་དག་ལ་རེད་དེ། ཐོས་དང་དེ་ལ་བརྟེན་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་རེད་ཟེར། དཔེར་ན་འདི་གསུངས་འདུག་བ། ཤོག་གུ་ཅིག་འདུག་བ། ཤོག་གུ་ཅིག་ཆུ་ནང་ལ་སྦངས་ནས་ཕྱིས་ཀྱི་ད་ག་བ་ག་ས་འབྱར་གྱི་རེད་གསུང་གི་འདུག་བ། དེ་དཔེ་དེ་དཔེ་སྣང་བ་འགྲོ་སོང་། རེད་བ། ཤོག་གུ་ཅིག་འདུག་བ། ཤོག་གུ་དེ་ཆུ་ལ་སྦངས་བཞག་ནས་ཁོ་ཉལ་ལ་ཉོལ་ལ་ཆགས་ཡོང་གི་རེད། ཨ་ནི་ཆུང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 ་ག་བ་ག་ས་འབྱར་ཡོང་གི་འདུག་བ། དཔེ་འདི་སྦྱར་གནང་འདུག་བ། ག་ལེ་བསམ་བློ་བཏང་ན། དེ་ཡིན་ཙང་ཐོས་དང་། ག་ལ་གང་འཚམ་ཅིག་ག་བ་ག་ས་གཅིག་གཅིག་སྦྱར་རེ་རག་གི་རེད། ཁོ་ཉམས་ལེན་ལབ་མཁན་དེ་ཁོ་རིམ་པ་གཉིས་པ་དེ་རེད་བ། དང་པོ་ཐོས་པ་ཁོ་རང་མེད་པ་ཡིན་ན་གཉིས་པ་བསམ་བློ་བཏང་ཐུབ་ཀྱི་མ་རེད། ཨ་ནི་གཉིས་པ་བསམ་བློ་བཏང་མ་ཐུབ་ན་གསུམ་པ་སྒོམ་ཐུབ་ཀྱི་མ་རེད་བ་ད། འོ་འདི་ཅིག་རེད་ཤག་ད་ངས་ཁ་བདེ་པོ་བཟོ་རུ་ཆགས་པ་རེད་དེ། ཡིན་ན་ཡང་ད་ཁོ་ངས་ཤེས་པ་འདི་རྣམ་པ་ཚོ་ལ་ཞུ་བ་རེད། ད་ལན་སྐྱེལ་མཁན་བཟོ་རུ་རེད། རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་འདི་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉིན་རེ་ཉིན་རེ་གནམ་གཤིས་གྲང་མོ་ལ་ལས་ཀ་བྱེད་པ་ཡིན་ན་ཡང་རེད། ཚ་བོ་ལ་ལས་ཀ་བྱེད་པ་ཡིན་ན་ཡང་རེད། མགོ་ན་བ་ཡིན་ན་ཡང་རེད། ཆམ་པ་ན་བ་ཡིན་པ་ཡིན་ན་ཡང་རེད། ནང་གི་དཀའ་ངལ་ཕྲན་བུ་ཕྲན་བུ་ཡོད་པ་ཡིན་ན། ཨོ་འདི་དཀའ་ངལ་ད་ཆུང་ཆུང་རེད་ཤག་བསམ་པའི་བསམ་བློ་འདི་སླེབས་ཀྱི་ཡོད་ས་རེད། གང་ཡིན་ཟེར་ན་སེམས་ནང་ལ་གདེང་ཚོད་ཅིག་ཡོད་རེད་བ། གདེང་ཚོད་ཅིག་ཡོད་བ། འདི་དང་མཉམ་དུ་ད་དུང་སེམས་པ་མ་སྐྱིད་པ་སླེབས་ཀྱི་འདུག་ན། ང་གཅིག་འགྲིག་མ་སོང་། གཉིས་འགྲིག་མ་སོང་ལབ་བསམ་བློ་མང་པོ་སླེབས་ཀྱི་འདུག་ན། ད་ངས་ད་བདེ་པོ་ཡོད་ན་མེད་ན། ངས་བསམ་བློ་ག་རེ་བཏང་གི་ཡོད་ཟེར་ན། སོ་སོ་གི་དོན་དག་འགྲུབ་དང་མ་འགྲུབ་མཚམས་མཚམས་ལ་དཀའ་ངལ་ཅིག་སླེབས་ཡོང་དུས། ཨ་ཙི་ད་འགྲུབ་ན་མ་འགྲུབ་ན་ཁྱད་པར་ཡོད་མ་རེད། ཉི་མ་གཅིག་ནི་ཤི་འགྲོ་ངེས་རེད་ཟེར་ན་བསམ་བློ་འདི་བཏང་གི་ཡོད། ཨ་ནི་སེམས་པ་ཡང་ལྷོད་ཤིག་འགྲོ་གི་འདུག་བ། འཆར་གཞི་མང་པོ་ཅིག་དགོས། ང་སྒྲུབ་དགོས་ཡོད། ང་སྒྲུབ་དགོས་ཡོད་ཟེར་ནས་འབད་རྩོལ་བྱེད། ཨ་ནི་ཡང་ཅིག་མགོ་ལ་དཔེ་རྡོག་ཁྲེས་ཚང་མ་མགོ་ལ་འཁྱེར་བསྡད་པ་ཡིན་ན། འདི་ཀླད་པ་ལ་ཡང་དཀའ་ངལ་བྱེད་ཀྱི་འདུག་ཨ་ནི་སྟོད་ཀྱི་ན་ཡང་ཁྲག་ཤེད་འཕར་ཡའི་ཉེན་ཁ་འདུག་བ། དོན་དག་ད་དཀའ་ལས་རྒྱག་གི་ཡིན། འགྲུབ་ན་ཡག་པོ་རེད། མ་འགྲུབ་ན་ཉི་མ་ནི་ཤི་འགྲོ་གི་རེད་ཟེར་ནས་བསམ་བློ་བཏང་ཡོང་དུས་ཁོ་ཅིག་ག་ལ་བར་ད་སེམས་ནང་ལ་ལྷོད་ཤིག་ཆགས་ཡ་ལ་ཁྱད་པར་ཡོང་གི་འདུག་དེ་ཡོད་དེ་རྣམ་པ་ཚོ་ནང་མི་ཡོང་ངེས། ནང་ན་ལ་ཕྲན་བུ་ཕྲན་བུ་མ་འགྲིག་པ་དེ་འདྲ་ཡོང་གི་རེད། འདི་ཚོ་ལ་ཆེན་པོ་ཞེ་པོ་བརྩི་གི་ཡོད་མ་རེད། རེད་བ། ཁྱོད་དང་ང་གཉིས་ཁྱད་པར་ག་རེ་ཡོད་རེད། འདྲ་འདྲ་ཡང་བརྩི་གི་ཡོད་ས་མ་རེད། རེད་བ། གཅིག་གིས་གཅིག་གི་བཟོད་བསྲན་བྱེད་ནས། རེད་བ། སྨན་པ་གིས་ནད་པ་མཉམ་དུ་རྒྱག་རེས་རྒྱག་གི་མ་རེད་བ། འདི་བསམ་བློ་བཏང་ཡ་རེད། ཡང་སོ་སོ་གི་བཟའ་ཚང་བར་དེ་ཨེ། ཁྱོད་ནད་པ་རེད། ང་ཌོག་ཊར་རེད་ཧ་གོ་ཡོད་པ་འདི་འདྲའི་སྐད་ཆ་མ་རེད་ད། ཡང་ཁ་ནང་ནས་བཤད་ནི་ཕན་པ་འདི་ནས་འཛིང་གི་རེད། བསམ་ན་ནས་ང་སྨན་པ་ཅིག་ཡིན། ཁོ་རང་ནད་པ་ཅིག་རེད་ད་ཁག་མེད་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཆོས་བྱེད་པའི་དགོས་དོན་འདི་ཏག་ཏག་ལག་ལེན་བསྟར་ཐུབ་པ་རེད་ད། རེད་བ། སྨན་ངོ་ཤེས་པ་འདི་ཨ་ནི་ང་རང་ཚོ་ཕར་ཚུར་རྒྱ་གར་བལ་ཡུལ་གནས་མཇལ་འདི་འདྲ་འགྲོ་བའི་སྐབས་རྣམ་པ་ཚོ་ཆམ་པ་གི་སྨན་དང་ཨ་ནི་གྲོད་ཁོག་མ་བཤལ་གྱི་སྨན་དང་གྲོད་ཁོག་ར་ཞིག་གི་གྲོད་ཁོག་མ་བཤལ་སྨན་འདི་འདྲ་ཉོས་ནས་ཕེབས་ཀྱི་འདུག་བ། ད་འདི་རྟགས་རྒྱས་པ་ར་འདི་མགོ་ན་ན་སྨན་ཟ་ཤོག་ཨ་ཟེར་ནས། ཆམ་པ་ན་ན་སྨན་འདི་ཟ་ཤོག་ཨ་ཟེར་ནས་རེད་བ། ཨ་ནི་སྐྱུག་པ་ར་སྐྱུག་པ་ཡིན་ན་སྨན་འདི་ཟ་ཤོག་ཨ་ཟེར་ནས། ཨ་ནི་སྒང་ནས་སྐྱུག་འོག་ནས་ཤོར་གྱི་འདུག་ན་དེ་ནི་འགྱིག་ཤོག་གཉིས་འཁྱེར་ཤོག་ཨ་ལབ་རེད་ད་དོན་དག་ད་ག་སེམས་ཟིན། འོ་འདི་སྨན་འདི་རྟགས་རྒྱག་ཡོང་འདི་སོ་སོའི་འདི་འདྲའི་ཅིག་དཀའ་ངལ་རེ་བྱུང་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྨན་འདི་ཏག་ཏག་ཏག་ཟ་གི་རེད་བ། འདི་ཕན་ཐོགས་པ་རེད་བ་ད། དེ་ནང་བཞིན་ང་རང་ཚོ་གོ་ནི་ཅིག་སེམས་པ་ནང་ལ་ཉར་ཐུབ་པ་ཡིན་པ་ཡིན་ན། དཀའ་ངལ་འཕྲད་པའི་སྐབས་ལ་འདི་ཏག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 ་བེད་སྤྱོད་བཏང་ནས་ཕན་ཐོགས་འདུག་མི་འདུག་འདི་ཞིབ་འཇུག་བྱེད་དགོས་རེད་ད། རེད་བ། ཉིན་རེ་ཉིན་རེ་གི་ད་ལག་ལེན་ལ་བསྟར་ཡས་འདི། ང་ཚོ་ཆུང་ཙག་ནས་ཆོས་སྒྲུབ་ལབ་ཡས་འདི་ཡང་རི་སྒང་ལ་འགྲོ། ཨ་ནི་ཅིག་མཆོད་བཤམས་རྫིག་པོ་ར་བཟོས། དེ་ནས་སྐྱིད་པོ་བྱས། དེ་ནས་བཞུགས་ཁྲི་སྒང་ལ་དེ་ནས་མ་ཅིག་གཡས་གཡོན་དེ་ལ་མ་ཎི་ར་བྱས། ནི་རྒྱབ་ལོགས་ལ་སྐུ་ཐང་ར་འདི་འདྲའི་གི་བསམ་བློ་བཏང་བསྡད་པ་ཡིན་ན་ང་ཚོ་མི་ཚེ་འཕྲོ་བརླག་འགྲོ། མི་ཚེ་སྟོང་ཟད་འགྲོ་གི་རེད། འགྲུབ་ཐུབ་ཡས་ཡོད་མ་རེད། ཉིན་རེ་ཉིན་རེ་ལས་ཀ་བྱེད་པའི་སྐབས་ལ། སྦྱིན་བདག་གིས་རྣམ་འགྱུར་སྡུག་ཅག་ཅིག་སྟོན་གྱི་འདུག་ན། ང་ལ་མ་རེད་ད་ཟེར་ནས་བསམ་བློ་འདི་ལམ་སང་འདི་བཏང་ནས། རེད་བ། ཁོ་རང་གི་དཀའ་ངལ་ཅིག་ཡོད་ས་རེད། སྙིང་རྗེ། ད་ཁོ་རང་དཀའ་ངལ་འདི་སེལ་བ་ཤོག་ཟེར་བསམ་བློ་བཏང་ཐུབ་ན་འགྲིག་བསྡད་ཡོད་རེད་བ། འདི་འདྲའི་མིན་པ་བྱས། སྦྱིན་བདག་གིས་རྣམ་འགྱུར་སྡུག་ཅག་སྟོན་ན་དེ་ངས་འདི་ག་རེ་སྡུག་ཅག་སྟོན་ཡོད་རེད། སོ་སོ་ཡི་རྫིག་པོ་རེ་བྱས་བསྡད་པ་ཡིན་ན་གྱོང་སོ་སོ་ལ་རག་གི་རེད། མ་སྐྱིད་པ་སོ་སོའི་བྱུང་ས་རེད། སྦྱིན་བདག་གིས་ཅིག་ག་རེ་ཞུ་དགོས་རེད་ད། ང་རང་ཚོ་མཚམས་མཚམས་ལ་བཀའ་བཀྱོན་དེ་འདྲ་བཏང་གི་འདུག་ན། ཨོ་ང་རང་ལ་བཟོ་བཅོས་བཏང་དགོས་རེད་ཟེར་ནས་བསམ་བློ་འདི་བཏང་ཐུབ་ན་འགྲིག་བསྡད་ཡོད་རེད་བ། ང་ཨ་རི་ནང་ལ་སྡོད་ཁྱེད་རང་ང་ལ་བཀའ་བཀྱོན་བཏང་ཆོག་གི་མ་རེད། འདི་འདྲའི་ཅིག་བསམ་བློ་བཏང་སྡོད་ན་ནི་ང་ཚོ་ཨ་རི་གི་ཁྲིམས་དང་ཆོས་གཉིས་པོ་འདི་སྤྲེལ་སྤྲེལ་བཏང་བསྡད་པ་ཡིན་ན་ནི་ང་རང་ཚོ་ང་རྒྱལ་འཕེལ་ཡ་རེད། ཉེན་ཁ་ཆེན་པོ་འདུག་ད་འདི། ཨ་རི་གི་ཁྲིམས་དང་ཆོས་གཉིས་སྤྲད་རེས་བཏང་ཡ་ཡོད་མ་རེད། རེད་བ། ཁྲིམས་འདི་ཁྲིམས་རང་བསམ་བློ་བཏང་། ཆོས་འདི་ཆོས་རང་བསམ་བློ་བཏང་དུས་ཨ་ནི་ང་ཚོ་ཉིན་རེ་ཉིན་རེ་ལས་ཀ་བྱེད་པའི་སྐབས་ལ་ཡང་ཏག་ཏག་ཡིན་དགོས། མེད་ན་ང་ཚོ་ག་རེ་བྱས་ནས་སྐྱིད་པོ་རེད། ཨ་རི་གི་ཁྲིམས་རེད། དེ་འདྲ་བྱས་པ་ཡིན་ན་ད་ཆོས་འདི་ད་ཁྱད་མཚར་ཞིག་འདུག་ཟེར་ལབ་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དེ་ནས་སོ་སོ་སོ་མགོ་འབུལ་ཡ་དང་སོ་སོ་མ་སྐྱིད་པ་ཆགས་ཡ་རེད། རེད་བ། ཉམས་ལེན་ལབ་མཁན་དེ་ཉམས་ལེན་ཁོ་རང་ལ་བཞག་ཁྲིམས་ལབ་མཁན་དེ་ཁྲིམས་རང་ལ་བཞག་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལས་ཀ་ཕྱག་ལས་གནང་བའི་སྐབས་ལ་དཀའ་ངལ་མ་བྱུང་བ། ནང་ལ་སླེབས་པའི་སྐབས་ལ་དཀའ་ངལ་མ་བྱུང་རེད་བ། ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་ག་དུས་ཡིན་ན་སྐད་རྒྱག་ཉག་རྒྱབ་བསྡད་མཁན་བརྗོད་པ་ཡིན་པ་ཡིན་ན། ནང་ལ་ལོག་པའི་སྐབས་ལ་སྐྱིད་པོ་ཡོད་མ་རེད། ཡིན་ན་ཡང་། ཨ་ཙི་ང་རང་ལས་ཀྱིས་བསྐོས་པའི་སྐྱེ་དམན་རེད། ལས་ཀྱིས་བསྐོས་པའི་བཟའ་ཚང་རེད། ཁྱོ་ག་རེད། རེད་བ། སྤུ་གུ་རྙོག་དྲ་ཤོར་དང་ལས་ཀྱིས་བསྐོས་པའི་སྤུ་གུ་རེད། ངས་མ་བལྟས་ན་སུ་བྱེད། ངས་གདོང་ལེན་མ་བྱས་ན་སུ་བྱེད་ཟེར་ནས་བསམ་བློ་འདི་འཁྱེར་ནས། ནང་ལ་ལོག་ཐུབ་པ། ནང་ལ་ལོག་པའི་བསམ་བློ་འདི་བཏང་པ་ཡིན་ན་ལྷོད་ཤིག་ཡོང་གི་རེད། འདི་འདྲ་མེད་པ་བྱས། ཉི་མ་ཉིན་གང་དཀའ་ལས་བརྒྱབ། རེ་ལ་ནང་ལ་ཡོང་དུས་སྙིང་རྗེ་ཐང་ཆད། ད་ག་རང་གཉིད་ཁུག་མཚམས་མཚམས་ལ་འཇག་སའི་ནང་ནས་མ་བབས་པ་བྱས། ལས་ཀྱི་90ནང་ལ་བབས། ཡང་རླུང་གིས་ཚོས། རེད་བ། ཨ་ནི་90ནང་ལ་མ་བབས་པ་བྱས། ཡང་ནོར་ཐན་གར་ཟ་ཝུཌ་ཧེ་ཝན་འདི་ནས་ལ་བབས། མཚམས་མཚམས་ལ་ཕ་ལ་ཤིང་འདི་ནས་སླེབས། ནང་ལ་ཁ་ལག་བཟོ་དགོས་ས་ཕ་ད་ཁྱོ་ག་དེ་ལྟས་ངན་དེ་ག་བ་ར་ཕྱིན་ཡོད་ན། འཇག་སའི་ནང་ལ་ཁ་བརྡར་བསྡད་མེད་དུ་བསམ་བློ་བཏང་། སྤུ་གུ་རྩེད་མོ་ར་རྩེ། འདིའི་བསམ་བློ་འཁྱེར་བསྡད་ན་ལྗིད་ཁོག་སྒང་ལ་ལྗིད་ཁོག་རེད་བ། ཨ་ནི་སྒོ་ཕྱེ་དུས་ལྡེ་མིག་ད་ག་རང་ཡིན་དེ་ན་ལྡེ་མིག་སྒོ་ཕྱེ་མ་ཐུབ། ཨ་ནི་ཀ་ཏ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 ་བྱེད། རེད་བ། འོ་འདི་འདྲ་ཡོང་གི་འདུག་བ། ལྡེ་མིག་རེད་ད་ག་རེད་དེ། ཨ་ནི་ཀུན་སློང་དང་སོ་སོ་སེམས་འདི་ག་ལོར་ད། ཅིག་ཁོང་ཁྲོ་དང་རླུང་གིས་འབར་བསྡད་པ་ཡིན་ཙང་ཨ་ནི་མཐོང་གི་ཡོད་མ་རེད་དེ། ཏག་ཏག་འགྲོ་གི་ཡོད་མ་རེད་གི། ལྡེ་མིག་རང་འཇགས་རེད། ཨ་ནི་མགོ་ལ་རྡོག་རྒྱག་གཞུ་ཡས་དང་། རེད་བ། འོ་དེ་འདྲས་ཡོང་གི་རེད། འོ་འདི་ཡོད་དེ་རང་གིས་རང་། བདག་ཉིད་བདག་གི་མགོན་ཡིན་གྱི་བདག་ཉིད་བདག་གི་དགྲ་ཡིན་ལབ་ཡས་འདི་གནད་འགག་འདི་འདྲས་ཅིག་ལ་ཡ་དཔེར་ན་སྦྱར་ན་མ་འགྲིག་པ་ཡོད་རྒྱུ་མ་རེད་དྲན་གྱི་འདུག་དེ་ཡོད་དེ་ཚང་མས་ཀྱིས་འོ་དེ་འདྲས་ཅིག་དགོངས་པ་བཞེས་པའི་ཐོག་ནས་ནི་ང་རང་ཚོ་འདི་ནི་མ། ད་ལྷ་བླ་མ་ལ་གསོལ་བ་ཞེས་བཏབ་པའི་དགོངས་དག་དེ་མང་པོ་ཞིག་བཤད་སོང་གི་འདུག་ཡ་ད་ང་ཚོ། ཨོ་ཡ། ངས་ད་ལྟ་འདི་ཞིག་དྲན་སོང་། ད་གིན་ངས་ད་ལྟ། དེ་ཁོ་ན་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ་ཟེར་ནས་གཅིག་ཞུས་ཡིན་པ། ད་འདི། དེ་ཁོ་ན་ཉིད་གསུངས་ན་རེད། སྟོང་པ་ཉིད་ལབ་ན་བདེན་པར་མེད་པ་གསུངས་ན་ཡང་རེད། དོན་དག་གཅིག་པ་རེད། ད་ལྟ་ཡག་ཤོས་འདི་འདི་རེད་ཤག་སེམས་ཀྱི་གནས་སྟངས་ཅིག་འདུག་བ། སེམས་ཀྱི་གནས་སྟངས་འདི་ག་འདྲས་སེ་གནས་ཡོད་པ་འདི་ང་རང་ཚོ་ཧ་མ་གོ་བ། ལུས་ཀྱི་གནས་སྟངས་འདི་ག་འདྲས་སེ་སི་ཅུ་ཨེ་ཤན་གསུང་གི་འདུག་བ། ལུས་ཀྱི་གནས་སྟངས་འདི་ག་འདྲས་ཡིན་པ། ད་མདོར་ན་ཡག་ཤོས་འདི་སེམས་འདི་རེད། སེམས་ཀྱི་གནས་སྟངས་ཞུ་ན་ཡང་རེད། སེམས་ཀྱི་གནས་ལུགས་འདི་ཧ་མ་གོ་བའི་དབང་གིས་ཨ་ནི་ང་རང་ཚོ་འཁོར་བ་འཁོར་སྟངས་ཅིག་གསུང་གི་ཡོད་རེད། སྡུག་བསྔལ་མྱོང་སྟངས་ཅིག་ཡོད་རེད། སེམས་ཀྱི་གནས་སྟངས་འདི་ཧ་མ་གོ་བ། སེམས་ཀྱི་གནས་སྟངས་འདི་ག་འདྲས་རེད། རང་བཞིན་གྱིས་འོད་གསལ་བ་རེད་དེ། ཨ་ནི་སེམས་ཁོ་རང་གི་ཨ་ནི་ཅིག་ག་ལབ་རེད། ད་རང་ངོས་ནས་གྲུབ་པ་ཡིན་བསམ་བློ་བཏང་རེད་བ། སུ་ཞིག་ལ་ལྟོས་མི་དགོས་པ་ང་རང་རང་རང་ཅིག་གྲུབ་ཡོད་བསམ་པའི་བསམ་བློ་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་སྟོང་པ་ཉིད་ལ་རྨོངས་པ་རེད། སྟོང་པ་ཉིད་ལ་རྨོངས་བདེན་པར་ད་རྟེན་འབྲེལ་མ་རེད་ཟེར་ནས་བསམ་བློ་སླེབས་ཀྱི་ཡོད་ས་རེད་བ། ངོ་མ་བྱས་ན་རྟེན་འབྲེལ་རེད་དེ། རེད་བ། རྟེན་འབྲེལ་རེད་མི་འདུག་ལབ་ཡ་བསམ་བློ་དེ་འཁོར་ཡོང་དུས་ཨ་ནི་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ། དེ་ལ་བརྟེན་ནས་ང་ཚོ་འཁོར་བ་འཁོར་བ། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ནས་ད་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཡིན་པ་ཡོད། འོ་འདི་ཅིག་དགོངས་པ་ཅིག་བཞེས་ཐུབ་ན་ཨ་ནི་སེམས་ཀྱི་གནས་སྟངས་འདི་ག་འདྲས་གནས་འདུག་ལབ་ཡོད་དེ། ཨ་ནི་སེམས་དང་སེམས་ཀྱི་གནས་སྟངས་གཉིས་པོ་འདི་ད་ཁ་བྲལ་ཐབས་མེད་པའི་བཟོ་འདྲ་རེད། རེད་བ། སེམས་དང་སེམས་བདེན་པར་མེད་པ་ཟེར་ན་རེད། སེམས་དང་སེམས་ཀྱི་གནས་སྟངས། སེམས་དང་སེམས་ཀྱི་སྟོང་པ་ཉིད། ང་རང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུང་གི་འདུག་བ། དེ་ནང་བཞིན་སེམས་སྟོང་པའོ། སྟོང་པ་ཉིད་སེམས་སོ། ངག་སྟོང་པའོ། སྟོང་པ་ཉིད་ངག་སོ་ལབ། འདི་བསམ་བློ་འཁོར་ཐུབ་ན་སེམས་ག་ཚོད་ཚོད་ཀྱིས་ཡར་རྒྱས་འགྲོ་བ་དེ་ཙམ་གྱིས་སེམས་ཀྱི་གནས་ལུགས་དེ་ཨ་ནི་ཡི་གེ་ངོ་བོ་ཉིད་སྐུ་ཁ་སང་ཞུས་ཡིན་པ། ཁ་སང་ཨ་ཅག་ནོར་ཐ་ཀེ་རོ་ལ་ན་ཨ་ཅག་བདེ་ཆེན་ལགས་ཀྱིས་གསུངས་སོང་། སྐུ་ཞིག་གི་ནང་ནས་སེམས་འདི་ཡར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 ་གོང་འཕེལ་དུ་འགྲོ་ཡོང་དུས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་འགྲོ་གི་ཡོད་རེད། སེམས་ཀྱི་གནས་ལུགས་དེ་ཨ་ནི་ངོ་བོ་ཉིད་སྐུ་ཡེ་ཤེས་ངོ་བོར་འགྲོ་གི་ཡོད་རེད་ད། དེ་ཡོད་དུས་སེམས་ཀྱི་གནས་ལུགས་ཧ་མ་གོ་བ་ཀྱང་དབང་གིས་ང་ཚོ་སྡུག་བསྔལ་མྱོང་གི་ཡོད་པ་ཡིན་ཙང་། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས། འོ་དེ་འདྲས་ཅིག་རེད་ཤག་ད་འདི་ངས་ཁ་བདེ་པོ་བཟོ་རོགས་ཆགས་སྲིད་པ་རེད། ཡིན་ནའི་ཕར་ཚུར་བཀའ་འདྲི་ཞུ་ན། བཀྲ་ཤིས་ཀྱིས་དེ་འདྲས་ལབ་གི་འདུག་འདི་ག་འདྲས་ག་འདྲས་རེད་ཟེར་ནས་ཕར་ཚུར་ག་བ་ཡིན་ན་དྲི་བ་དྲིས་ལན་བྱེད་དགོས་རེད། ཁེ་བཟང་རེད། དོན་མེད་ཀྱི་མི་འདི་གིས་འདི་བྱས་ཤག་འདི་ཧ་གོ་སོང་ངས་ཟེར་ནས་རེད་བ། ཡ་ཧ་གོ་མ་སོང་ཁྱོད་ལྐུགས་པ་དཀོན་མཆོག་ཏུ་ཡོངས་གྲགས་རེད་བ། ངོ་དེབ་ནང་ལ་འགྲོ་བསྡད་ཤག་གང་བྱས་ཤག་ལ་ཁོ་གིས་ཁོ་ལ་ཁ་བཏང་ཤག་ཟེར་ནས་རེད་བ། ཁོ་གིས་ཁོ་ལ་ཁ་གཏད་བཅག་ཤག་སྐད་འཕྲིན་འདུག་བ། གཅིག་འགྲོ་བསྡད་ཤག་དེང་སང་ངོ་དེབ་ནང་ལ་འགྲོ་བསྡད་ཤག་ལབ་སྟེ་ཧང་སང་སང་ར་བྱེད་ཀྱི་འདུག་བ། ཁོ་མི་གཅིག་གིས་ཤེས་ཀྱི་ཡོད་རེད། བཤད་བཅུག་འདི་འདྲས་མིན་པ་བྱས། ཨ་ནི། མི་དགོས་མི་དགོས་འདི་འདྲའི་སྐད་ཆ་དྲིས་བསྡད་ན་ཕན་ཐོགས་ཡོད་མ་རེད། འདི་ལ་སོ་སོ་གྲྭ་པ་ཐུག་ན་ཡང་རེད། མཁན་པོ་ཐུག་ན་རེད། བླ་མ་ཐུག་ན་རེད། སྟབས་བདེ་པོ་རེད། མི་སྐྱ་འདི་འདྲའི་ཐུག་པ་ཡིན་པ་ཡིན་ན་ཅི་འདྲ་མི་འགྲོ། ད་ཁྱེད་རང་གི་བསམ་བློ་ལ་འདི་འདྲའི་དྲན་གྱི་རེད། འདི་བྱས་ན་ག་རེ་བྱེད་ག་འདི་འདྲའི་བྱས་པ་ཡིན་ན་ག་རེ་བྱེད་ག་ཟེར་ན་ཨེ་འདྲའི་བགྲོ་གླེང་ཅིག་གནང་དང་། ཨ་ནི་ཐུག་པའི་སྐབས་ལ་སྐྱིད་པོ་རུ་ཡོད་རེད་ད། རེད་བ། དེ་འདྲའི་མིན་པ་བྱས་ཐུག་པ་དང་དེ་ནས་འཛམ་བུ་གླིང་གི་ཕྱི་ཐོག་ཅིག་ཡར་ཁ་བཏང་མར་ཁ་བཏང་། རེད་བ། འདི་ང་རང་ཉམས་མྱོང་རེད། རྣམ་པ་ཚོ་ལ་ཕལ་ཆེར་དེ་འདྲའི་གནང་གི་མ་རེད་ད། རེད་བ། ཨ་ནི་འདི་བྱས་པས་ཨ་ནི་དགོང་དག་ལོག་ཡོང་དུས་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་ཕ་ཡི་ད་འདི་འདྲ་ད་མ་བྱས་ན་ཏག་ཏག་ཡིན་ལབ་འདི་འགྱོད་པ་མང་པོ་སྐྱེས་མྱོང་། རེད་བ། རྣམ་པ་ཚོ་ཡང་དེ་འདྲའི་འགྱོད་པ་མ་སྐྱེ་ཡའི་དོན་དག་ལ་སྔོན་ལ་ནི་ད་ཞུས་པའི་ཁུལ་རེད། འོ་དེ་འདྲའི་བཞིན་ད། ད་ང་ཚོ་དེ། ཤོ་ལོ་ཀ་12་པ་བྱས་ཤོག་གྲངས་104། རེད་བ། ཁ་སང་ང་ཚོ་ཤོ་ལོ་ཀ་10་པ་འདི་ནང་ལ་འདི་ཞུས་ཡིན་པ། ལུས་དང་དེ་བཞིན་ལོངས་སྤྱོད་དང་། ཨ་ནི་སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། རེད་བ། ཕངས་པ་མེད་པར་གཏང་བར་བྱ། མ་རེད་པས། ཨ་ལས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་བསགས་པ་གང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ་ཟེར་ནས་ང་རང་ཚོ་སེམས་ཀྱི་བློས་བཏང་ནས་སོ་སོ་གི་ཚེ་འདི་ལ་རྩ་ཆེན་པོ་བརྩི་གི་ལུས། ངག་ཡིད་གསུམ། ཨ་ནི་དཀའ་ལས་རྒྱག་རྒྱུ་ག་རེ་ཡོད་པ་ཡིན་ན་ལོངས་སྤྱོད། ཨ་ནི་དེ་ནང་བཞིན་སྔོན་མ་བསགས་བཞིན་པའི་དགེ་བ། ད་ལྟ་བསགས་དང་བསགས་བཞིན་པའི་དགེ་བ། མ་འོངས་པ་བསགས་རྒྱུར་ཡོད་དགེ་བ་ཚང་མ་སེར་སྣ་མེད་པའི་ཐོག་ནས་ངས་བཏང་གི་ཡིན། གང་གི་ཆེད་དུ། སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཆེད་དུ། སེམས་ཅན་གྱི་དོན་དག་ག་དུས་སྒྲུབ་ཐུབ་ཀྱི་རེད་ལབ་པ་ཡིན་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ན་ངས་སངས་རྒྱས་ཀྱི་སེམས་ཅན་གྱི་དོན་དག་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་འདུག་དེའི་ཕྱིར་དུ་ངས་ཕངས་སེམས་མེད་པའི་ཐོག་ནས་བཏང་གི་ཡིན་ཟེར་ནས་ང་རང་ཚོ་ད་ཅིག་དམ་བཅའ་བཟོ་འདྲ་བཞག་ཡོད་རེད་བ། འོ་འདི་གི་ད་འདི་ག་རེ་ཟེར་བ། ང་ཚོ་འགྲེལ་བ་བཏགས་ཚར་འདི་ཨ་ནི་ཤོ་ལོ་ཀ་12་པ་ནང་ལ་འདུག་བ། ཤོ་ལོ་ཀ་12་པ་ཟེར་ན། བདག་གིས་ལུས་ཅན་ཐམས་ཅད་ལ། ལུས་བདེ་ཅི་བདེར་བྱིན་ཟིན་གྱིས། རེད་བ། རྟག་ཏུ་གསོད་དང་ཨ་ནི་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་ག་རེ་བྱེད་ལ་རག་གསུངས་འདུག་བ། འདི་ག་རེ་གསུང་གི་ཡོད་རེད་ཟེར་ན། བདག་གིས་ལུས་ཅན་ཐམས་ཅད་ལ། བདག་གིས་གསུངས་འདུག་བ། ང་ཚོ་ད་གིན་སྒང་འདི་ལ་ཤོ་ལོ་ཀ་10་པ་ནང་ལ་ད་ཨ་ནི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་བསགས་པ། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ངས་ལུས་ངག་ཡིད་གསུམ་རྩ་ཆེན་པོ་བརྩིས་ཏེ་ལུས་ངག་ཡིད་གསུམ་རེད་བ། ང་ལབ་ཡ་ལབ་པ་ལ་བརྟེན་ནས་ང་སྡུག་བསྔལ་ཞེ་པོ་མྱོང་གི་འདུག་ད་ད་ལྟ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ཆེན་པོ་ཅིག་འཕྲད། འཕགས་པ་སྤྱན་རས་གཟིགས་སྐུ་རློན་པ་ཅིག་མཇལ། སྔོན་གྱི་ལས་དང་སྨོན་ལམ་ཡོད་ནི་ཟ་ཡ་འཐུང་ཡ་གང་ཅིག་དཀའ་ངལ་མེད་པ། དེའི་དུས་ཚོད་ཕྲན་བུ་ཞིག་བསྡད་དེ་འདྲའི་སྦྱང་རྒྱུ་རག་པ་དེ་ད་དེ་ལ་བརྟེན་ནས་ངས་ད་ཅིག་ང་རང་ཚོ་ད་སེམས་ཅན་གྱི་དོན་དག་སྒྲུབ་པའི་དེ་རང་ལས་གཞན་རྩ་ཆེན་པོ་ཞིག་ཧ་གོ་སོང་། དེ་ཡིན་ཙང་ངས་ལུས་ལོངས་སྤྱོད་ཐམས་ཅད་སྤང་གི་ཡིན་ཟེར་ནས་སྒང་དེ་ལ་སྐད་ཆ་ཅིག་བཤད། ད་བཏང་གི་ཡིན་ཟེར་ནས་དམ་བཅའ་བཟོ་འདྲ་ཆགས། ད་འདི་ཡིན་དུས་བདག་གིས་ལུས་ཅན་ཐམས་ཅད་ལ་ཟེར། ད་ངས་གསུངས་རེད། བདག་གིས་གསུང་ཡས་དེ་ག་གི་གུ་གི་ས་གི་འདུག་བ། སོ་སོ་གི། ངས་ལུས་ཅན་ལབ་ཡས་དེ་ལུས་ཅན་གསུང་གི་རེད། སེམས་ཅན་གསུང་གི་རེད། ཁྱད་པར་ཡོད་མ་རེད། ལུས་ཅན་དང་སེམས་ཅན་གཅིག་པ་རེད། ལུས་ཅན། ད་ངས་ཨ་ནི་ལུས་ལོངས་སྤྱོད་ཚང་མ་སེམས་ཅན་ལ་བཏང་ཚར་བ་ཡིན་ཙང་ལུས་དེ་ཡང་ངས་སེམས་ཅན་ལ་བཏང་ཚར་ཡིན་གསུང་གི་རེད། ད་བདག་གིས་ལུས་ཅན་ཨ་ནི་ཐམས་ཅད་ལ། རེད་བ། སོ་སོའི་གི་ཨ་ནི་ལུས་རྩ་ཆེན་པོ་འདི་སེམས་ཅན་ཐམས་ཅད་ལ་ཨ་ནི་ལུས་བདེ་ཅི་བདེར་བྱིན་ཟིན་གྱིས། རེད་བ། ཨ་ནི་ངའི་ལུས་པོ་འདི་ཁོ་རང་ལ་བཏང་ཚར་བ་ཡིན་ཙང་ཁོ་རང་ལ་དབང་བ་རེད། ཁོ་རང་གི་དབང་ཆ་རེད་གསུངས་རེད། ཁོ་རང་གི་དབང་ཆ་ཡིན་ཙང་ཁ་སང་ངས་ཞུས་ཡིན་པ། ང་རང་ཚོ་ཞོགས་ཀས་ཆུ་ཚོད་8་པ་ནས་ཆུ་ཚོད་5་པ་བར་དུ་ཕྱག་ལས་གནང་གི་ཡོད་པ་ཡིན་པ་ཡིན་ན་ཆུ་ཚོད་8་དེ་མི་སྦྱིན་བདག་གི་ང་རང་ཚོ་གཟུགས་པོ་ཆ་ཚང་སྦྱིན་བདག་རེད་ད། འོ་དེ་ངས་ཆུ་ཚོད་8་དེ་ངས་སྦྱིན་བདག་ལ་ངའི་གཟུགས་པོ་དེ་སྦྱིན་བདག་ལ་བཏང་ཚར་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་ན་དཔེ་ཕན་ཡོན་ཆེན་པོ་ཡོད་ས་རེད་ད། སྦྱིན་བདག་དེ་ག་བ་འདུག་རྒྱབ་ལོགས་ལ་འདུག་མདུན་ལ་འདུག་གདོང་ངན་དེ་མ་འགྲོ་བ་བྱས་དཀོན་མཆོག་གསུམ་དེ་རིང་ད་ཁ་པར་ནང་ལ་ཁྱོན་ནས་སྐད་ཆ་བཤད་རག་མ་སོང་བསམ་བློ་བཏང་མཁན་དེ་འདྲ་ཡོད་ས་རེད། ཨ་ནི་ཁ་ཤས་འདི་རེད་དོ། ལས་ཀ་གཅིག་གིས་གཅིག་གིས་འཛམ་བུ་གླིང་གི་ཆེད་དུ་ཨམ་ཅོག་ནང་ལ་བརྒྱུད་ནས་ཉན་མཁན་གང་དེ་ཡོད་རེད་ལབ་འདུག་བ། རེད་བ། ཨ་ནི་བ་ནི་སུ་པར་ཝའི་ཛར་ལ་སྐད་བཏང་ཕ་ཡི་རྣམ་རྟོག་ལ་ཉན་སླེབས་སོང་། སྐད་ཆ་བྲོ་བ་ཆེན་པོ་འདི་ཉན་རག་མ་འོ་འདི་འདྲས་བྱེད་མཁན་འདི་འདྲས་ཡོད་ས་རེད། འདི་བསམ་བློ་བཏང་གི་ཡོད་ས་མ་རེད། ད་ངས་ཁ་བདེ་པོ་བཟོ་ར་ང་རང་ལས་ཀ་ད་བྱེད་དགོས་བ་མ་རེད་བ། དེ་འདྲས་མིན་པ་བྱས། གལ་ཆེན་པོ་ཡིན་ན་ངས། རེད་བ། དོན་མེད་ཀྱི་སྐད་ཆ་མ་ཉན་པ་བྱས། ཆུ་ཚོད་8་རིང་ག་ངས་ཟ་ཁང་སྦྱིན་བདག་ལ་ངས་བློས་བཏང་ཚར་བ་ཡིན། ཨ་ནི་སྨན་ཁང་ནང་བློས་བཏང་ཚར་བ་ཡིན། ཨ་ནི་སྤུ་གུ་ལྟ་མཁན་ན་ཕ་མ་སྤུ་གུ་ཡི་ཕ་མ་ལ་བློས་བཏང་ཚར་བ་ཡིན་ཟེར་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་འདོད་པ་ནང་བཞིན་ང་ཚོ་བྱེད་ཐུབ་ཀྱི་རེད་བ། ཁོ་རང་གི་འདོད་པ་ནང་བཞིན་བྱེད་ཐུབ་པ་ཡིན་ན་ཁོ་རང་ལ་བདེ་བ་ཅིག་སྤྲད་ཐུབ་པ་རེད་ད། འོ་འདི་གསུང་གི་ཡོད་ས་རེད། ད་དཔེར་ན་རེད་ད། ལུས་བདེ་ཅི་བདེར་བྱིན་ཟིན་གྱིས། སོ་སོ་གི་ལུས་འདི་ཁོ་རང་ལ་ག་རེ་སྟབས་བདེ་པོ་འདུག་ག་རེ་གི་འདོད་པ་ངའི་ལུས་པོ་འདི་བེད་སྤྱོད་བཏང་ནས་ག་རེ་ཁོ་རང་འདོད་པ་བདེ་བ་སྤྲད་ཐུབ་ཀྱི་འདུག་དེ་ཡིན་ཙང་ངས་སྦྱིན་པ་བཏང་ཚར་ཡིན། ཁོ་ལ་བྱིན་ལབ་ན་ང་ཚོ་བྱིན་རླབས་བྱིན་རླབས་ལབ་ཀྱི་འདུག་བ། ད་ཡ་ད་ཆགས་ཀྱི་ཡོད་ཅེས། ལུས་པོ་འདི་བྱིན་རླབས་ད་མ་རེད་དེ། ངས་སྦྱིན་པ་བཏང་ཚར་བ་ཡིན་སོ་ལ་བྱིན་ཟིན་གྱིས་ལབ་ཡ་དེ་ངས་སྦྱིན་པ་ཕར་བཏང་ཚར་བ་ཡིན་གསུང་གི་ཡོད་ས་རེད། ལུས་བདེ་ཅི་བདེར་བྱིན་ཟིན་གྱིས། འགྲིག་སོང་ཨ། དེ་ནས་རྟག་ཏུ་གསོད་དང་སྨོད་པ་དང་། འོ་དེ་རེད་འདུག་བ་དེ། དུས་རྟག་ཏུ་ད་ཆུ་ཚོད་8་རིང་ག་སོ་སོའི་སྦྱིན་བདག་ལ་འདི་བྱས་ཚར་བ་ཡིན་ཙང་ཨ་ནི་ཁོ་རང་གིས་ད་གསོད་ག་ད་ཡོང་གི་མ་རེད། འདི་མཐོ་ས་ནས་བསམ་བློ་བཏང་དགོས་བ་རེད། རེད་བ། རྡུང་ག་ཡོང་གི་མ་རེད། ཡང་ཁ་མཆུ་རྒྱག་གི་རེད་བ། ཁ་ཤས་ཡང་ཆེད་མངགས་འདི་འདྲའི་སྒང་ལ་ད་ང་རང་ཚོ་ནང་པའི་ཆོས་བྱེད་མཁན་ད་ཉུང་ཉུང་ཅིག་ཡིན་ས་རེད། དེ་མིན་པ་ཡིན་པ་ཡིན་ན་སྦྱིན་བདག་ལ་བརྙས་ར་བསྐོ། རེད་བ། སྦྱིན་བདག་རྒྱུ་ཆེན་པོ་འདི་འདྲ་ཡོད་པ་ཡིན་ན་ཁོ་རང་ལ་ཁ་མཆུ་རྒྱག་དོན་དག་ལ་འདྲ་མི་འདྲ་ཐབས་ཤེས་བྱེད་མཁན་དེ་འདྲ་ཡོད་ས་རེད་བ། འདི་ག་རེ་དངུལ་གྱི་དོན་དག་ལ་རེད་འདུག་བ། བོད་རིགས་ནང་ལ་ཉུང་ཉུང་ཡོད་ས་རེད། ཡིན་ན་ཡང་ད་མ་ཤི་གོ་ནི་ཨི་ཤོར་བ་འོ་དེ་འདྲ་ཞིག་རེད། ང་རང་ཚོ་ཚང་མ་ཨ་རི་གི་འགྲོ་སྟངས་ལ་བྱེད་བསྡད་པ་ཡིན་ན་ལས་རྒྱུ་འབྲས་རྦད་སྡུག་སེ་བཏང་ཡིན་ཉེན་ཁ་ཆེན་པོ་ཡོད་རེད། རེད་བ། མི་རིགས་གཞན་དག་དེ་ཚོ་དཔེར་ན་ཁང་པ་ཅིག་ནང་ལ་བསྡད་ཚར་བའི་ལ་ལོ་5་བསྡད་10་བསྡད་ཚར་བའི་རྗེས་ལ་དེ་ནས་ཁང་གླ་མ་སྤྲད། རེད་བ། ཨ་ནི་ཕུད་དགོས་ཟེར་ན་ཕུད་མ་ཐུབ། དེ་ནས་ཕུད་ཡས་ལ་ཁྲི་ཁྲི་དེ་འདྲའི་སྤྲད་ནས་ཕུད་དགོས་ཡ་དེ་འདྲ་ཡོང་གི་འདུག་བ། རེད་བ། ང་ཚོ་མི་རིགས་གཞན་དག་ནང་ལ་འདི་འདྲ་ཡོད་རེད་ལབ་གི་འདུག་བ། ད་ང་ཚོ་མི་རིགས་ནང་ལ་ད་ཡོད་མེད་མ་ལྟོས་པ་ཡིན་ན་ཡང་འདི་འདྲའི་ཡོང་མི་སྲིད་པ་མ་རེད། རེད་བ། འོ་དེ་འདྲའི་བཟོ་འདྲ་རེད། འོ་དེ་འདྲའི་ཅིག་མིན་པ་བྱས། ད་ཁོ་རང་གིས་བསད་ཀྱི་ད་མ་རེད། གཏུབ་ཀྱི་ད་མ་རེད། དེ་ན་དེ་ནང་ལ་རྟག་ཏུ་གསོད་དང་སྨོད་པ་དང་། ད་སྨོད་པ་ལབ་ན་བཀའ་བཀྱོན་བཏང་སྲིད་པ་རེད། སྨད་ར་བཏང་སྲིད་པ་རེད། ཁྱེད་རང་གི་ལས་ཀ་བྱེད་སྟངས་འགྲིག་མི་འདུག་གཉིད་འགྲིག་མི་འདུག་གསུང་གི་རེད། དེ་གང་ཡིན་ཟེར་ན། འདི་སྐབས་ལ་སེམས་ལ་མ་སྐྱིད་པ་མ་སླེབས་པ་འདི་ཞོགས་ཀས་ཆུ་ཚོད་8་པ་ལ་སྔོན་ལ་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཡང་རེད། དགོང་དག་མ་ཉལ་གོང་ནས་བསམ་བློ་བཏང་ཐུབ་པ་ཡིན་ན་སང་ཉིན་ཆུ་ཚོད་8་པ་ནས་ཆུ་ཚོད་5་པ་བར་དུ་ངའི་ལུས་པོ་འདི་ལུས་ངག་ཡིད་གསུམ་ཚང་མ་སྦྱིན་བདག་ལ་དབང་བ་རེད། ངས་སྦྱིན་བདག་ལ་བཏང་ཚར་ཡིན་ལབ་བསམ་བློ་འདི་ཡོད་པ་ཡིན་པ་ཡིན་ན་སྦྱིན་བདག་གིས་བཀའ་བཀྱོན་བཏང་པ་ཡིན་ན་ཡང་ཡིན་དང་ཡིན། ངའི་ལུས་པོ་འདི་ཁོ་རང་ལ་བཏང་ཚར་བ་ཡིན་ལབ་ནས། རེད་བ། གང་ཡིན་ཟེར་ན་ཁོ་ཡི་དངུལ་སྤྲད་དགོས་རེད་བ། སྙིང་རྗེ་དཀའ་ལས་རྒྱག་རྒྱུ་དངུལ་དེ། རེད་བ། འོ་དེ་འདྲས་ཅན་རྟག་ཏུ་གསོད་དང་བསད་ག་ད་ཡོང་གི་མ་རེད། ཡིན་ན་ཡང་ད་ང་རང་ཚོ་ཉིན་རེ་ཉིན་རེ་གི་ཉམས་ལེན་དེ་འདྲེས་པ་ཡིན་ན་བཀའ་བཀྱོན་བཏང་སྲིད་པ་རེད། རེད་བ། ཁྱེད་རང་གི་བྱེད་སྟངས་འགྲིག་མི་འདུག་ལབ་ཀྱི་རེད། དེ་འགྲིག་གི་རེད་བ། ད་སོ་སོ་གི་བྱེད་སྟངས་མ་འགྲིག་ན་སྦྱིན་བདག་གིས་བཀའ་བཀྱོན་བཏང་ཡའི་དབང་ཆ་ཡོད་རེད་བ། རེད་བ། འོ་དེ་འདྲས་ཅིག་བྱུང་བ་ཡིན་པ་ཡིན་ན་ཡིན་དང་ཡིན། ངའི་ལུས་པོ་ཁྱེད་རང་ལ་བཏང་ཚར་བ་ཡིན། ཆུ་ཚོད་8་རིང་ལ་བཏང་ཚར་བ་ཡིན་ཟེར་ནས་བསམ་བློ་འདི་ག་ལ་རྨང་གཞི་འདི་བཏིང་ཚར་བ་ཡིན་ཙང་འདི་དུས་ཨ་ནི་རྟག་ཏུ་གསོད་དང་སྨོད་པའམ། གསོད་ལབ་ན་བསད་ག་ཡོང་ན་ལབ་རེད། ད་སྨོད་པ་ལབ་དེ་སྨད་ར་བཏང་བ་ཡིན་ན་ལབ་རེད། དམོད་མོ་རྒྱག་ཡ་ཞིག་འདུག་བ། འོ་དེ་འདྲས་རེད། དེ་ཡོད་དེ། སྔོན་མ་བོད་ལ་དེ་འདྲས་ཡོད་རེད་ལབ་ཀྱི་འདུག་ད་དེང་སང་ད་མི་ཡར་རྒྱས་ཕྱིན་ཚར་བ་རེད་བ། ཨ་ནི་བོད་ལ་སོ་སོ་ཡི་སྐྱེ་དམན་དེ་ལ་ག་ལ་བར་ད་ཞེ་པོ་རྡུང་གི་རེད་ལབ་ཀྱི་འདུག་བ། སྔོན་མ་ང་ཚོ་ལུང་པ་ལ་ཡོད་རེད། རེད་བ། སྐྱེ་དམན་ལབ་མཁན་དེ་ལ་ཁྱོན་ནས་བས་ད་གས་སྐྱེ་མ་ཤེས་མཁན་ཁུངས་ནང་ལ། སྐྱེ་དམན་ལབ་མཁན་དེ། གྲོད་ཁོག་ནང་ལ་སྤུ་གུ་སྐྱེས་ན་ད་ག་འགྲིག་གི་ཡིན་ཟེར་རོ། ཨ་ནི་ཁ་ལག་ཞིག་སྤྲད་ཐ་ལི་ཞིག་འཁྲུད་ན་ད་ག་རང་འགྲིག་གི་ཡིན་པས་ཟེར་རོ། སྔོན་མ་ལུགས་སྲོལ་འདི་འདྲས་འདུག་རེད་བ། ད་དེང་སང་ད་ཉུང་དུ་ཞེ་པོ་ཕྱིན་ཡོད་རེད། སྐྱེ་དམན་ལ་དཔེ་གདུག་རྩུབ་བཏང་ཡ་ཞིག་མེད་རེད་བ། ཨ་ནི་སྐྱེ་དམན་མི་མང་པོ་ཁྱོ་ག་འདི་འདྲས་ད་ བུ་དེ་འདྲའི་མཉམ་དུ་འཛོམས་པའི་སྐབས་ལ་ཡིན་ན་ཡང་མཁལ་མའི་ཁ་གྲག་མ་བཅུག་མཁན་དེ་འདྲའི་དེང་སང་ཡང་ཏོག་ཙམ་ཡོང་གི་ཡོད་ས་རེད། ག་ག་དེ། སྐྱེ་དམན་ཞེ་དྲག་སྐད་རྒྱག་ཡོད་མ་རེད་ལབ་ཡ་དེ་འདྲའི་ཅིག་ཡོང་གི་འདུག་བ། འདི་བྱས་པ་ཡིན་ན་ང་ཚོ་ཨ་རི་ནང་ལ་དེ་གོ་ཆོད་ཡོད་མ་རེད། རེད་བ། འོ་དེ་འདྲའི་ད་དེང་སང་ཉུང་དུ་འགྲོ་གི་རེད་དེ། ང་ཚོ་ཉམས་ལེན་བྱེད་པའི་སྐབས་ལ་རྟག་ཏུ་གསོད་དང་སྨོད་པའམ། རེད་བ། ཨ་ནི་བརྡེག་སོགས་ཅི་དགར་བྱེད་ལ་རག་གསུང་གི་འདུག་བ། བརྡེག་སོགས་ལབ་ན་བརྡུངས་པ་དང་ཨ་ནི་ད་བཀའ་བཀྱོན་བཏང་པ་དང་སོ་ཁོག་ནང་ལ་བརྡེག་པ་ད་མཚང་འབྲུ་བ། ཁྱོད་འདི་འདྲས་བྱེད་ཀྱི་མི་འདུག་ཁྱོད་འདི་འདྲས་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ཉན་བསྡད་རེད། གང་ཡིན་ཟེར་ན་ཉི་མ་གཅིག་སོ་སོ་གི་ལུས་པོ་དེ་བཏང་ཚར་བ་རེད་བ། འོ་དེ་འདྲའི་བཟོ་འདྲ་རེད། ཨ་ནི་ད་ང་རང་ཚོ་ནང་མི་ནང་ལོགས་ལ་ཡང་ཅི་འདྲ་མི་འདྲ་བཟའ་ཚང་གཉིས་བར་དེ་དེ་འདྲའི་ཅིག་འཁྲུག་གི་འདུག་ན། ད་གིན་ཞུས་པ་ནང་བཞིན་ད་ཉམས་ལེན་བྱེད་མཁན་གྱི་ངོས་ནས་ཁོ་ང་ལ་བཀའ་བཀྱོན་བཏང་པ་རེད། ཡིན་ད་ཡིན་ང་ཁོ་ལ་དབང་བ་རེད་ཟེར་ནས་བསམ་བློ་ཞིག་བཏང་། ང་ཁོ་རང་གི་སྐྱེ་དམན་རེད་ཟེར་ནས་རེད་བ། ཁྱོ་ག་ངོས་ནས་ཡང་སྐྱེ་དམན་གྱིས་འདི་བྱེད་ཀྱི་འདུག་ན། ཡིན་ད་ཡིན་པ་སྐྱེ་དམན་ཡིས་ང་ལ་བཀའ་བཀྱོན་བཏང་ན་ག་ཡོད་མ་རེད། ང་སྐྱེ་དམན་ལ་དབང་བ་རེད་ཟེར་ནས་འོ་དེ་འདྲའི་ཅིག་གི་ཕན་ཚུན་གཉིས་བསམ་ཤེས་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་བཟའ་ཚང་སྐྱིད་པོ་ཡོང་གི་ཡོད་ས་རེད། ནང་མི་སྐྱིད་པོ་ཡོང་གི་ཡོད་ས་རེད། འདི་འདྲའི་མིན་པ་བྱས། ཁྱོ་ག་གིས་སྐྱེ་དམན་ལ་གཅིག་ལབ་ན་ག་རེ་ཁ་བཙུམ་བསྡད། ཁྱོད་ག་རེ་འབོར་ཤ་བཤད་ཡོད་རེད་ལབ་བསྡད་པ་ཡིན་པ་ཡིན་ན་ཚར་ཚར་བ་རེད། འདི་བྱས་པ་ཡིན་ན་ང་ཚོ་ཆོས་སྒྲུབ་མཁན་གྱི་ངོས་ནས་མ་འགྲིག་པ་རེད། གང་ཡིན་ཟེར་ན་ཕར་ཕྱོགས་དེ་ཤེས་ཀྱི་ཡོད་མ་རེད། ད་ཁྱོ་ག་ཏོག་ཙམ་དེ་ཆོས་ལ་ཏོག་ཙམ་དོ་སྣང་བྱེད་མཁན་ཡོད་པ་ཡིན་ན་སྐྱེ་དམན་གྱི་ངོས་ནས་ཅིག་མོག་མོག་བགྲང་གི་འདུག་ན། ཡིན་ད་ཡིན་ང་ཁོ་མོ་ཡི་ཁྱོ་ག་རེད་བ་ཟེར་ནས་བསམ་བློ་བཏང་། རེད་བ། ང་ཁྱོ་ག་ཡིན་ཙང་མོ་གིས་ང་ལ་མོག་མོག་བགྲངས་པ་རེད་བ། ང་ཁྱོ་ག་མ་ཡིན་ན་མོག་མོག་བགྲང་གི་མ་རེད་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཁྱོ་ག་སྐྱེ་དམན་གྱི་བརྩེ་བ་དེ་ཤུགས་ཆེ་རུ་ཕྱིན། སྐྱེ་དམན་མང་པོ་ཞིག་མོག་མོག་བགྲང་མཁན་ཡིན་པ་ཡིན་ན་རྗེས་ལ་སྐྱེ་དམན་ཐང་ཆད་དེ་འདྲ་ཏན་ཏན་ཡོང་གི་རེད། ཁྱོ་ག་ཡིན་པ་ཡིན་ན་ཐང་ཆད་དེ་འདྲ་ཡོང་གི་ཡོད་ད་གསལ་པོ་རེད་དེ་ཚོ། མ་རེད་པས། ད་དང་དང་ད་ངའི་ཁྱོ་ག་དེ་ད་ག་རེ་ག་ཚོད་ལབ་ན་འདི་འདྲ་རེད་སོ་རེད་ཟེར་ནས་ཁ་ཤས་ཁ་ཤས་ཡོང་གི་འདུག་ཨ། ཨ་ནི་ངས་ལབ་ཀྱི་ཡོད། ཨ་ནི་ཁྱོ་ག་ལ་སྙིང་རྗེ་གི་མི་འདུག་ལབ་ཀྱི་ཡོད། ཁྱེད་རང་བཀའ་སྐད་རྒྱབ་རྒྱབ་རྒྱབ་ཟེར་ནས། འོ་འདི་འདྲའི་བཟོ་འདྲ་ཁོ་ཅིག་གོ་མེད་ཅིག་འདུག་བ། རེད་བ། ཆོས་ཀྱི་ཐད་ནས་བསམ་བློ་བཏང་པ་ཡིན་ན་དེ་ནང་བཞིན་ད་ལྟ། ང་ཁོ་རང་སྐྱེ་དམན་རེད། ཁྱོ་ག་ཡིས་ང་ལ་བཀའ་བཀྱོན་བཏང་དང་བཏང་། ང་ལུས་པོ་དེ་ཁོ་རང་ལ་དབང་བ་རེད་ཟེར་ནས། རེད་བ། སྐྱེ་དམན་ངོས་ནས་ཁྱོ་ག་ལ་བཀའ་བཀྱོན་བཏང་པ་ཡིན་ན་ང་ལ་བཀའ་བཀྱོན་བཏང་ང་མོ་གི་ཁྱོ་ག་རེད་བ། ངའི་ལུས་པོ་དེ་སྐྱེ་དམན་ལ་དབང་བ་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་སྐད་ཆ་ཁ་ཐུག་ཞུས་བཞག་པ་རེད་བ། ང་ཚོ་ད་ལྟ་ལུས་ཀྱི་མི་དགེ་བ་གསུམ་ཡོད་པ། ཨ་ནི་ང་རང་ཚོ་སྲོག་གཅོད་པ་མ་བྱིན་པ་ལ་ལོག་གཡེམ། ལོག་གཡེམ་སྒང་ལ་ཡང་ཏོག་ཙམ་བཀག་ཐུབ་ཀྱི་ཡོད་ས་རེད། རེད་བ། ཨ་ནི་ང་རང་ཚོ་དགེ་བསྙེན་གྱི་སྡོམ་པ་བཞེས་མཁན་ཡོད་པ་ཡིན་ན་རྩ་བ་བཞིའི་ནང་ནས་ལོག་གཡེམ་ཅིག་ཡོད་པ་རེད། རེད་བ། ཆང་འཐུང་བ། འདི་མ་བྱས་ན་ལོག་གཡེམ་སྒང་ལ་མ་ཕྱིན་པ་ཡིན་ན་ཨ་ནི་བཟའ་ཚང་གཉིས་འཁྲུག་དགོས་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད་དྲན་གྱི་འདུག་དེ་མེད་ན་གཅིག་གིས་གཅིག་གི་དམིགས་ས་ར་བྱེད། གཅིག་གཅིག་གི་དམིགས་ས་ར་བྱེད། རེད་བ། མཚན་ཚོགས་དང་དེ་འདྲའི་འདྲ་དུག་ལོག་ཐུང་ཐུང་དེ་འདྲའི་གོན། ཨ་ནི་མི་ར་བཟི་ཚར་བའི་རྗེས་ལ་དེ་ནས་ཨ་ནི་ཡར་ཡར་རྒྱུག་མར་མར་རྒྱུག་ནི་ཁྱོ་ག་ག་བ་ག་བ་ཕྱིན་ཡིན་འདྲ་འདྲ་ཡར་ཡར་རྒྱུག་མར་མར་རྒྱུག་དེ་འདྲ་སོ་སོ་དཀའ་ངལ་རེད་བ་འདི་རེད་བ། དང་པོ་ནི་སོ་སོ་ལ་བརྟན་པོ་ཅིག་ཡོད་པ་ཡིན་ན་ག་བ་ཕྱིན་པ་ཡིན་ན་དོགས་པ་རྣམ་རྟོག་བྱེད་དགོས་ཡ་གལ་ཡོད་མ་རེད་བ་ད། ཨ་ནི་སྐྱེ་དམན་ཡིན་ན་ངའི་ཁྱོ་ག་འདི་ག་བ་འགྲོ་གི་འདུག་ཨེ་འདྲ་ད། ཨ་ནི་མི་ཐད་གཏོང་བཏང་པ་ཧ་མ་གོ་བི་ཌིའོ་རྒྱབ་པ་ཧ་མ་གོ་ནི་མགོ་ལོག་ལུང་པ་ཡང་སྐྱེས་དེ་རེད། དེ་ཆོ་གལ་གལ་ཡོད་མ་རེད། འདི་ཚང་མ་ང་རང་ཚོ་བསམ་བློ་བཏང་བཅུག་ཡོད་དེ་འགྲོ་གི་ཡོད་པ་དེ་ད་ངས་ཞུས་བཞག་པ་རེད། གལ་ཡོད་ཀྱི་མ་རེད། མ་རེད་པས། འདི་དཀའ་ངལ་ཡོང་གི་ཡོད་པ་འདི་ད་གཞི་རྩ་འདི་འདྲའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དགའ་པོ་འགྲིག་མཁན་ཡིན་ན་ཡང་ད་ག་རེད་འདུག་བ། ལེའུ་བརྒྱད་པ་ནང་ལ་དཔེ་གསལ་པོ་གསུངས་ཡོད་རེད། རེད་བ། དཔེ་གསལ་པོ། རེད་བ། སོ་སོའི་གི་དགའ་པོ་ཅིག་ཡོད་པ་ཡིན་ན་མི་གཞན་དག་གིས་ཅིག་བལྟས་པ་ཡིན་ན་མིག་ལོག་འདི་ག་ལྟ་གི་རེད་ལབ་ཀྱི་རེད། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡི་མིག་ནང་བཞིན་རེད། ཁྱོད་ངོ་ཤེས་ཀྱི་ཡོད་པས་ཟེར་ནས། སུ་རེད་ཕ་ཆོས་འདི་དཔེ་རྩད་གཅོད་བཏང་ཡ་ཅིག་མེད། སྙིང་རྗེ། མོ་རང་གི་ད་གྲོགས་པོ་སློབ་གྲྭ་གི་གྲོགས་པོ་རྙིང་པ་འདི་འདྲའི་ཐུག་པ་ཡིན་པ་ཡིན་ན་དེ་ནས་དགའ་པོ་འདི་ད་རླུང་གིས་ཚོས་ཚར་རེད་ད། རེད་བ། ནང་ལ་སླེབས་དུས་མགོ་ཨ་ཡིན་ཀྱང་ཚུར་སྐད་བཏང་ཟེར་ནས་དེ་ནས་སུ་རེད་འདི་སྐད་བཤད་ས་འདི། ཨ་ནི་ངའི་གྲོགས་པོ་རྙིང་པ་རེད། སློབ་གྲྭ་ཡིན་ན་ཧ་གོ་གི་ཡོད་ཟེར་ནས་དེ་ནས་རྒྱག་རེས་ཤོར་ས་རེད། ཨ་ནི་ཁྱེད་རང་འདི་འདྲའི་དོགས་པ་རྣམས་ཡོད་ན་ང་གཉིས་འགྲིག་པོ་ཤེས་ཀྱི་ཡིན་ཟེར་ད་རེད། མཐའ་མ་དེ་འདི་བབས་ཀྱི་ཡོད་རེད་ད། འོ་འདི་ཚང་མ་སོ་སོ་གིས་བཟོ་གི་ཡོད་པ་འདི་ང་རང་ཚོ་གཅིག་སོ་སོ་ས་རང་གིས་བཟོ་གི་ཡོད་རེད། གཉིས་པ་འདི་ལ་ང་ཚོ་ལུས་སྟེར་ཟིན་པ་ལ་ཡ་དང་ཨ་ནི་ངག་སྟེར་ཟིན་པ་ལ་ཡ་དང་པོ་ནས་འདི་ཡོད་པ་ཡིན་ན་གཅིག་གཅིག་ལ་ཡིད་ཆེས་བརྟན་པོ་རྙེད་ཀྱི་རེད། རེད་བ། ཆོས་སྒྲུབ་མྱོང་ད་མ་སྡིག་པ་མིག་བཙུམ་བྱེད་ཀྱི་ཡོད་དེ་ན་བྱེད་སྤྱོད་འདི་གལ་ཡོད་མ་རེད་བ་ད། མ་རེད་པས། ད་དུང་བསམ་ལེའུ་བརྒྱད་པ་ནང་ལ་འདི་གསུངས་ཡོད་རེད། ཞེ་པོ་ད་བུ་མོ་ཡིན་ན་ཡང་བུ་ཡིན་ན་སྙིང་རྗེ་པོ་ཞེ་པོ་ཡོད་པ་ཡིན་ན། ད་གསོན་པའི་རིང་ལ་ག་ཚོད་ཙམ་གྱི་ཆགས་སེམས་སྐྱེ་གི་འདུག་ཟེར་ནས། མི་གཅིག་གིས་སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ན་མིག་ལོག་ལྟ་གི་འདུག་ཨ་གསུངས་རེད། རེད་བ། མདུན་འདི་ལ་བྱས་ན་སོ་སོ་མ་དགའ་ས་གི་སོ་སོ་ཡི་དགའ་བོ་འདི་ལ་འདི་བྱས་པ་ཡིན་ན་མིག་ཆུ་བོ་པག་ཏུ་ལྡང་གི་ལབ་རེད་ད། འདི་འདྲ་ཡིན་པ་ཡིན་ན། སོ་སོ་ཡི་དགའ་ས་ཡི་ད་དགའ་བོ་ཡིན་ནའི་སྐྱེ་དམན་འདི་སྙིང་རྗེ་པོ་འདི་ཤི་ཚར་བའི་རྗེས་ལ་འདི་འཁྲིས་ལ་འགྲོ་གི་རེད་པས་གསུངས་རེད་ད། དྲི་བ་འདི་བཏང་རེད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། འདི་གི་ལབ་ཁྱེད་རང་ལག་པ་འཆང་ལབ་ན་ཧ་ལམ་འཆང་གི་མ་རེད་ཟེར་ནས། གསོན་པའི་སྐབས་ལ་མི་གཞན་དག་གིས་ལག་པ་འཆང་པ་ཡིན་ན། ཁྱེད་རང་རླུང་གིས་འཚོས་འགྲོ་གི་རེད་བ་ཟེར་ནས། ཤི་ཚར་བའི་རྗེས་ལ་ཁྱེད་རང་སྐྱེ་དམན་ལ་ལག་པ་འཆང་པའི་སྐབས་ལ་ཁྱེད་རང་འཆང་ཐུབ་ཀྱི་མི་འདུག་འདི་ག་རེ་བྱས་པ་རེད་ཟེར་ནས་དྲི་བ་བཏང་ཡོད་རེད། ལེའུ་བརྒྱད་པ་ནང་ལ་ཡོད་རེད། རེད་བ། འོ་འདི་སོ་རོ། དེ་དུས་ང་རང་ཚོ་ཚང་མ་ཆགས་སེམས་ཀྱི་དབང་གིས་རེད་བ། ཨ་ནི་ང་ཚོ་མགོ་ལོག་སྐྱེ་དེ་དེ་འདྲས་བྱས་ནས་སྐྱེ་གི་རེད། འདི་ཡིན་ཙང་ང་ཚོ་ལུས་ད་ལྟ་ནས་བཏང་གསོན་པོ་ཡོད་པའི་གནས་སྐབས་ལ་རེད་བ། སོ་སོ་ལ་རང་དབང་ཡོད་རེད་བ། ངའི་ལུས་པོ་འདི་ག་བ་སུ་ལ་ཞབས་ཕྱི་ཞུ་དུ་མ་ཞུ་ངའི་རང་དབང་རེད་མ་གཏོགས་ཁྱེད་རང་ཁོ་ལ་ཞབས་ཕྱི་ཞུ་ཆོག་གི་མ་རེད། ང་ལ་ཞུ་དགོས་རེད་ལབ་དུས་དབང་ཡོད་སྐད་ཆ་རེད། དེ་སངས་རྒྱས་བཅོམ་ལྡན་འདས་དྲང་པོ་མ་རེད་གསུངས་རེད་བ། རེད་བ། ངའི་ལུས་པོ་འདི་ང་ལ་དབང་བ་རེད། རེད་བ། ངའི་ཁ་འདི་ང་ལ་དབང་བ་རེད། རེད་བ། ངས་ག་རེ་བཤད་དང་མ་རེད། ཡིན་ནའི་ངས་ག་རེ་བཤད་དང་མ་བཤད་ཟེར་ནས་གང་བྱུང་མང་བྱུང་བཤད་ན་ཡང་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། འདི་གང་བྱུང་མང་བྱུང་ཁ་འདི་བདག་པོ་མ་བརྒྱབ་ན་སྤྱི་ཚོགས་འཁྲུག་གི་འདུག་ན་ཨ་ནི་ཡང་གཟབ་གཟབ་བྱེད་དགོས་རེད་ད་ཟེར་ནས། ཨ་ནི་སོ་སོའི་མི་ཅིག་མི་ལ་ཕན་སེམས་ཀྱི་སྐད་ཆ་དང་མི་ལ་སོ་རོགས་པ་བྱེད་ཀྱི་སོ་སོ་གི་འདི་བྱས་ཏེ་ལུས་ངག་པོ་འདི་སོ་སོ་ལ་དབང་བ་ཡིན་ཙང་ཨ་ནི་སོ་སོ་ག་བ་བེད་སྤྱོད་བཏང་ན་འགྲིག་གི་རེད་གསུངས་པ་ཡིན་ཙང་ད་ད་ལྟ་དགེ་བ་ལ་བེད་སྤྱོད་བཏང་གི་ཡིན་པས། ག་རེ་ལ་བེད་སྤྱོད་བཏང་གི་ཡིན་པས། སྤྱི་པའི་གི་ཐོག་ལ་བེད་སྤྱོད་བཏང་གི་ཡིན་པས། ད་ལྟ་གསོན་པོ་གནས་པའི་གནས་སྐབས་ལ་བྱེད་ཤོག་རྗེས་མ་སྐྱེ་མཚམས་འདི་སླེབས་པའི་སྐབས་ལ་ཨ་ནི་སེམས་ནང་ལ་འགྱོད་པ་སྐྱེ་དགོས་མ་རེད་ཟེར་ནས་འདི་སྒང་དེ་ལ་ཕྱིན་སོང་བ། ག་རེ་ཟ། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་གསུང་ཡས་དེ་གསོན་པོ་གནས་པའི་གནས་སྐབས་ལ་བྱེད་ཤོག་གསུངས་རེད། ཤི་ཚར་བའི་རྗེས་ལ་ཨ་ནི་ཆེན་པོས་བྱས་ན་ཡང་བྱས་མ་བྱས་ན་མ་བྱས་ར་འགྱོད་པ་སྐྱེ་འདི་སེམས་ནང་ལ་དངངས་སྐྲག་འདི་འདྲ་བྱེད་དགོས་མ་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། བདག་གིས་ལུས་ཅན་ཐམས་ཅད་ལ། ལུས་བདེ་ཅི་བདེར་བྱིན་ཟིན་གྱིས་གསུང་ཡས་དེ། ལུས་བདེ་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་རྨོད་པ་བརྡེག་སོགས་ཅི་དགར་བྱེད་ལ་རག་ཟེར་ནས། ད་དེ། འདི་ཀློག་རེད་བ། ད་སྐྱབས་མགོན་རིན་པོ་ཆེ་སྐུ་ལས་ཞེ་པོ་བསྐྱོན་ནས་གསུངས་ཡོད་རེད་བ། ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་ད་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐད་ནས་ད་ད་ལོ་འགོ་བཙུགས་པ་དེ་དེ་འདྲའི་བཟོ་འདྲ་རེད། དམིགས་ཡུལ་འདི། རེད་བ། ཅེས་དེ་ལྟར་བདག་བློ་མྱ་ངན་འདས་པ་སྒྲུབ་མཁན་ཞིག་དང་། ཅེས་རེད་བ། བདག་བློ་མྱ་ངན་སྒྲུབ་མཁན་ཞིག་དང་གསུང་ཡས་འདི་ང་རང་ཚོ་སེམས་ཅན་ཐམས་ཅད་ལ་སོ་སོ་གི་ལུས་ལོངས་སྤྱོད་ཚང་མ་ཕངས་སེམས་མེད་པའི་ཐོག་ནས་བཏང་གི་ཡིན་གསུང་ཡས་འདི་སངས་རྒྱས་ཀྱི་གོ་འཕང་བདག་བློ་མྱ་ངན་ལ་མི་གནས་པའི་མྱ་ངན་སྒྲུབ་པའི་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཆེད་དུ་རེད་བ་ཟེར་ནས་རེད་བ། སྒྲུབ་མཁན་ཞིག་དང་། སྔ་ཕྱི་མ་གཏོགས་གཏོང་རྒྱུར་ངེས་པ་ཞིག་ཡིན་པས་རེད་བ། སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཞིག་ཡིན་པ་ཡིན་ན་སྔ་ཕྱི་མ་གཏོགས་ང་ཚོ་ལུས་ལོངས་སྤྱོད་ཚང་མ་སྤང་དགོས་རེད་བཏང་དགོས་རེད་གསུངས་རེད་བ། ད་ལྟ་ལག་ལེན་37་མའི་ནང་ལ་ཡོད་པ། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན་གསུང་ཡས་དེ། སྦྱིན་པ་ཁ་ཐུག་ལག་ལེན་37་མ་སྦྱིན་པ་ཁ་ཐུག་རེད། སྦྱིན་པའི་ཉམས་ལེན་ཁ་ཐུག་བྱང་ཆུབ་འདོད་པས་གསུང་ཡས་དེ། གལ་སྲིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་འདོད་པ་ཡོད་མཁན་ཡོད་པ་ཡིན་ན། ཨ་ནི། ལུས་ཀྱང་བཏང་དགོས་ན་བཏང་དགོས་རེད་གསུངས་རེད། བཏང་ཡས་ཀྱི་ད་ལྟ་བཏང་གསུང་གི་ཡོད་མ་རེད། བཏང་ཡས་ཀྱི་དུས་ཚོད་ཡོད་རེད་གསུང་གི་རེད། ང་རང་ཚོ་ལུས་བཏང་སྟངས་འདི་ད་ལྟ་ང་ཁ་སང་གི་སྐབས་དེ་རིང་ལས་ཀ་བྱེད་སྟངས། ཨ་ནི་ཉིན་རེ་ཉིན་རེ་ལས་ཀ་བྱེད་པའི་སྐབས་ལ་ནང་ལ་སླེབས་པའི་སྐབས་ལ་ཕྲུ་གུ་ལ་ང་རང་ཚོ་ལུས་ཚང་མ་བཏང་དགོས་རེད་བ་ད། གནམ་གཤིས་གྲང་མོ་ལབ་ས་མེད། ཚ་བོ་ལབ་ས་མེད། ཕྲུ་གུ་ཡི་སློབ་གྲྭ་བཏང་དགོས་ཀྱི་རེད། སུ་མིང་ལ་ཁྲིད་དགོས་ཀྱི་རེད། ག་རེ་ཀ་ར་ཊེ་ཡིན་ན་གཅིག་ལབ་ཀྱི་འདུག་སྒྲ་སྙན་བཏང་ས་ལ་ལུས་ཚང་མ་ཕྲུ་གུ་ཡི་ཞབས་བཏང་གི་འདུག་བ། འདི་ངའི་ཕྲུ་གུ་ཡིན་ཙང་ཟེར་ནས་བསམ་བློ་མ་བཏང་བ་བྱས། ངས་ཁོ་ལ་ཕན་ཐོགས་བྱེད་ཀྱི་ཡོད་ལབ་བསམ་བློ་འདི་འཁྱེར་ནས་ཨ་ནི་དུས་ཚོད་བཏང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ཡང་ཁོ་ཅིག་ཕན་ཐོགས་ཆེན་པོ་ཅིག་ཏན་ཏན་ཡོང་གི་རེད་བ་ད། ངའི་ཕྲུ་གུ་རེད། ངས་མ་བཏང་ན་སུ་རེད་ལབ་པ་ཡིན་པ་ཡིན་ན་ཡང་ཅིག་ཆགས་ཞེན་ཆགས་ཞེན་འདྲེས་སྡོད་མཁན་བཟོ་འདྲ་འདི་འདྲ་མེད་པ་བྱས་ཁོ་མི་ཅིག་རེད་ད་ཟེར་ནས། ངས་ཁོ་གཉིས་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་བོད་མི་རིགས་ལ་ཕན་གྱི་རེད། རེད་བ། བོད་ཀྱི་རྩ་དོན་ལ་ཕན་གྱི་རེད། བོད་བསྟན་པ་ཆབ་སྲིད་ལ་ཕན་གྱི་རེད་ཟེར་ནས་བསམ་བློ་དེ་འཁྱེར་ནས་དཀའ་ལས་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ལུས་བཏང་བ་གོ་ཆོད་པ། ད་ལུས་ཁོ་རང་གསོན་པོ་ཁོ་རང་བཏང་གསུང་ཡས་དེ་བྱང་ཆུབ་སེམས་ག་དུས་སྐྱེས་སོང་ན། རེད་བ། ཨ་ནི་ང་ཚོ་ལུས་ལོངས་སྤྱོད་ཚང་མ་སྦྱིན་པ་བཏང་ཡས་ཀྱི་དུས་ཚོད་དེ་སླེབས་ཡོད་ས་རེད། དེ་ཡོད་དེ་བྱང་ཆུབ་འདོད་པའི་སངས་རྒྱས་ཀྱི་གོ་འཕང་འདོད་མཁན་ཡིན་པ་ཡིན་ན། ལུས་ཡིན་ན་ཡང་བཏང་དགོས་རེད་གསུངས་རེད། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་མི་སྦྱོར། ཕྱིས་ཀྱི་རྒྱུ་དཔལ་འབྱོར་ད་ལྟ་བཤད་མི་དགོས་པ་རེད་ལབ་རེད་ད། ཕྱིར་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་འདྲས་སོང་ཙང་དེའི་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། དེ་སྦྱིན་པ་བཏང་པའི་སྐབས་ལ་ང་ལ་སྐྱེ་བ་ཕྱི་མ་ང་རྒྱུ་ཆེན་པོ་ཆགས་ཀྱི་རེད། ངས་ཁོ་ལ་རོགས་པ་བྱས་པ་ཡིན་ན་ང་ལ་ཚེ་འདི་ལ་ཡང་རོགས་པ་བྱེད་ཀྱི་རེད་ཟེར་ནས་ལན་དང་གསུང་ཡས་འདི་ཁོ་ང་ལ་ཡ་ལན་ཡག་པོ་སློག་གི་རེད་ཟེར་ནས་བསམ་བློ་ཁུར་ལོང་འདི་མ་ཤེས་གསུངས་རེད། མི་གཞན་དག་གིས་ང་ལ་ཡག་པོ་ལབ་ཀྱི་རེད་བསམ་བློ་ཁུར་ལོང་འདི་ཁྱེར་ནས་སྦྱིན་པ་མ་བཏང་གསུངས་རེད། ད་འདི་བསམ་བློ་མ་འཁོར་བ་ཡིན་པ་ཡིན་ན་འདི་ད་བསམ་བློ་དེ་ཁོ་རང་སྐྱེ་བ་ཕྱི་མ་ཚེ་འདི་ལ་ང་དཔེ་ཁོ་ནང་བཞིན་རྒྱུ་ཆེན་པོ་ཆགས་ཐུབ་མ་སོང་རེད་བ། མི་ལི་ཡོ་ནེར་ཆགས་ཐུབ་མ་སོང་། སྐྱེ་བ་ཕྱི་མ་ང་ཀྱ་ཅིག་སྦྱིན་པ་བཏང་པ་ཡིན་ན་རྒྱུ་དཔལ་འབྱོར་ཡག་པོ་ཆགས་ཀྱི་རེད། འདི་འདྲའི་སངས་རྒྱས་བཅོམ་ལྡན་འདས་གསུངས་ཤག་ད་གང་སྦྱིན་པ་བཏང་ནས་སྐྱེ་བ་ཕྱི་མ་ང་ལུས་ལོངས་སྤྱོད་ཡག་པོ་ཡོང་བ་ཤོག་ཟེར་ནས་ཀུན་སློང་འདི་ཁྱེར་ནས་མ་བཏང་ཨ་གསུངས་རེད། དེའི་ཕྱིར་ལན་དང་རྣམ་སྨིན་མི་རེ་བའི་ཟེར་ན་རེ་བ་མ་བརྒྱབ་ནས་སྦྱིན་པ་གཏོང་ད་གསུངས་རེད། ད་འདི་བྱང་ཆུབ་སེམས་དཔའི་སྦྱིན་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྦྱིན་པ་བཏང་བའི་སྦྱིན་པའི་ལོངས་སྤྱོད་གསུང་གི་འདུག་ཨ་ཟེར་ནས་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་རེད། ཚུལ་ཁྲིམས་བསྲུངས་ན་ཨ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད་གསུངས་འདུག་དེ་བདེན་པ་རེད་བ་ཟེར་ནས། འདི་ང་ཚོ་བསམ་བློ་མ་བཏང་ན་ཁོ་ཡིན་པ་རེད་གསུངས་རེད་བ། ཞིང་ཁ་ནང་ལ་མ་ག་ཡི་བཏབ་ནས་མ་ག་ཡི་སྐྱེ་བ་ཤོག་མ་ག་ཡི་སྐྱེ་བ་ཤོག་མ་ག་སྐྱེ་བ་ཤོག་ང་ཚོ་རེ་བ་རྒྱག་དགོས་མི་འདུག་མ་ག་ཡི་བཏབ་ནས་མ་ག་ཡི་རང་སྐྱེ་གི་རེད་བ་གསུངས་པ་རེད་བ། དཔེ་འདི་རེད། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་རེད་བ། འདི་ཡོད་དེ་ང་རང་ཚོ་ད་ལྟ་ག་རེ་ཟ་ལུས་ལོངས་སྤྱོད་དེ་ཚོ་བཏང་དགོས་པའི་གནས་སྐབས་ལ་བཏང་ཡག་གི་དུས་ཚོད་དེ་སླེབས་ཀྱི་རེད། འདི་དུས་བསམ་བློ་འདི་འདྲའི་ཅིག་གི་འཁྱེར་ནས་རྨང་གཞི་འདི་འདྲའི་གི་ཐོག་ནས་ཡར་འགྲོ་ཐུབ་པ་ཡིན་པ་ཡིན་ན་ཉི་མ་གཅིག་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་སྲོག་བློས་བཏང་ན་བཏང་ཐུབ་ར། དཔེར་ན་ཨ་མས་ཀྱི་སྤུ་གུ་སུ་ད་ལྟ་སྐྱོབ་པའི་གི་དོན་དག་ལ་ཆུ་ནང་ལ་མཆོང་ན་ལ་མཆོང་གི་རེད་ད། མེ་ནང་ལ་མཆོང་ན་ལ་མཆོང་གི་རེད། འདི་ག་རེ་སྤུ་གུ་སྐྱོབ་པའི་དོན་དག་ལ་བརྩེ་བ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་རེད་བ། ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེས་ན་འདི་འདྲ་ཡོང་གི་ཡོད་ས་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གིས་ད་མགོ་དཔོན་པོ་ནས་འོག་ལ་སྐྱོ་བོ་སློང་མཁན་ལམ་ཁ་ལ་སློང་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ཕ་རོལ་པོ་གི་འདོད་དོན་སྒྲུབ་པའི་དུས་ལ་གཙང་བཙོག་མེད་པའི་ཐོག་ནས་འཐམ་དགོས་ཀྱི་འདུག་རེད་བ། ཨ་ནི་དཔྲལ་ཀོ་ཐུག་དགོས་ཞེ་པོ་གནང་གི་འདུག་བ། འདི་བྱང་ཆུབ་ཀྱི་སེམས་ཡོད་པའི་རྟགས་རེད་མ་གཏོགས་ང་སོ་ར་ཡིན་ན་ད་ལམ་ཁ་ལ་འདི་བྱེད་མཁན་འདུག་ད་ངས་འགྲམ་པ་སྦྱར་ཐུབ་ཡ་ཁག་པོ་ཞེ་དྲག་རེད། འདི་རེད་ང་སྒང་ལ་སླེབས་བསྡད་ཡོད་རེད་བ། ཨོ་དེ་འདྲ་རེད། བྱང་ཆུབ་ཀྱི་སེམས་སྐྱེས་ན་འདི་ཡོང་གི་ཡོད་པ་གསལ་པོ་རེད། འདི་གསུངས་འདུག་བ། སྒྲུབ་རྐྱེན་ཤེས་དང་སྔ་ཕྱི་མ་གཏོགས་པ་ལུས་ནི་བཏང་དགོས་རེད། བྱང་ཆུབ་ཀྱི་ད་ལྟ་ན། ད་ལྟ་ནས་དེ་འདྲའི་སྔ་ཕྱི་མ་གཏོགས་བཏང་དགོས་པ་ཡོད་པ་ཡིན་ན་ད་ལྟ་ནས་ལུས་ལོངས་སྤྱོད་དགེ་རྩ་དང་སོ་སོ་གི་ལུས་རྒྱུ་དཔལ་འབྱོར་ཨ་ནི་འདས་པའི་དགེ་བ་ད་ལྟ་བའི་དགེ་བ་མ་འོངས་པའི་དགེ་བ་དང་བཅས་པ་སེམས་ཅན་ལ་ཞེ་ཐག་པ་ནས་ལབ་ན་ཞེ་ཐག་པ་ནས་སྙིང་ཐག་པ་ནས་བསྔོས་ཏེ་བསྔོ་བ་བྱེད་ཤོག་བསྔོས་ཏེ་གཏོང་དགོས་པ། གཏོང་དགོས་པ་དེ་ཡིན་ཙང་དེ་ལྟ་བས་ན་གསུངས་རེད། དེ་ལྟ་བས་ན་བདག་གིས་ལུས་ཅན་ཐམས་ཅད་ལ་གསུངས་རེད། བདག་གིས་ལུས་ཅན་ལ་ནི་སེམས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟིན་པ་ཡིན་པས། ད་ཡི་གེ་གང་འདི་གི་ཚིག་འགྲེལ་སྐྱོན་དགོས་རེད་བ། ལུས་འདི་ཅི་བདེར་བྱིན་ཟིན་གྱི་གསུང་ཡས་དེ། ངས་བཏང་ཚར་བ་རེད། ད་ཕྱིན་ཆད་སེམས་ཅན་གཞན་གྱི་ངོས་ནས། ད་སོ་སོའི་ལུས་འདི་སེམས་ཅན་གཞན་ལ་བཏང་ཚར་བ་ཡིན་ཙང་ད་མི་གཞན་དག་གི་ངོས་ནས་རང་གི་ལུས་ལ་གནོད་པ་སྐྱེལ་ན་ཡང་རེད། རེད་བ། ལུས་སྲོག་ལ་རྒོལ་བར་བྱས་པ་ངའི་ལུས་པོ་འདི་རྩེད་མོ་རྩེ་ན་ཡང་རེད། རེད་བ། ལུས་སྲོག་ལ་རྒོལ་བར་བྱས་པའམ་རང་ལ་བརྡེག་པ་སོགས་བརྡེག་པ་ལ་ནི་བརྡུང་བ། ཇི་འདྲ་ཞིག་བྱུང་བ་ཡིན་ན་ཡང་ག་རེ་བྱུང་བ་ཡིན་ན་ཡང་སེམས་ཅན་གྱི་ལོངས་སྤྱད་བྱ་ཕ་རོལ་པོ་གི་བེད་སྤྱོད་བཏང་ས་རེད་བསམ་པའི་བཏང་ས་འདྲ་བོ་རེད་བསམ་པའི་ཐོག་ནས་ཨ་ནི་ཡིན་པས་ནང་གི་དངོས་པོ་ཡར་བཞག་མར་བཞག་བདག་པོ་རང་ཉིད་ཀྱི་ལག་པ་ལ་ཡོད་པ་བཞིན་དུ་འདི་རེད་བ། སོ་སོ་ནང་གི་ཅ་ལག་འདི་ཨ་ནི་ག་བ་བཞག་དང་མ་བཞག་ལབ་ཡས་དེ་ནང་གི་མི་ལ་དབང་ཆ་ཡོད་རེད་བ། རེད་མ་རེད། དེ་ནང་བཞིན་ངའི་གཟུགས་པོ་འདི་སུ་གིས་བེད་སྤྱོད་བཏང་མ་བཏང་དང་སུ་གིས་དབང་ཡོད་མ་ཡིན་དེ་ང་ལ་ཐོབ་ཐང་འདུག་བ་གསུངས་རེད། སྐྱབས་མགོན་རིན་པོ་ཆེ་དེ་དཔེ་ག་འདྲས་ཡག་པོ་བཞག་གནང་འདུག་སོ་སོ་གི་ནང་གི་ཅ་ལག་འདི་ག་བ་ཡར་བཞག་ན་མར་བཞག་ན་ཁ་ཤས་འདུག་བ་རེད་བ། སྲོག་རླུང་ཡིན་གྱི་འདུག་སོ་མཚན་ལ་གཉིད་མ་ཁུག་རུམ་ཁ་ནང་ལ་ཕྱིན། དཀར་ཡོལ་དེ་ཡར་ཅིག་བསྒྲིགས་མར་ཅིག་བསྒྲིགས། སྐུ་དེ་ཚོ་མར་ཕབ་ཡར་ཕབ་རེད་བ། འཁྱག་སྒམ་སྒོ་ཕྱེ་ཕྱེ་རེད་བ། མེ་སྤར་ཕྱེ་ཆུ་ར་བསྐོལ་ཕྱེ་རེད་བ། ཨ་ནི་ཁ་ཤས་ཡང་བུད་མེད་དེ་ཚོ་ཡིན་ན་འདི་ངས་མཐོང་དང་མཐོང་ཡོད་མ་རེད། ང་དོགས་པ་ཚ་བོ་རེད། བུད་མེད་ཚོ་དུག་ལོག་ཆ་ཚང་མར་ཕབ། ཡར་ཡར་བཏབ་ཟིན་གྱི་ཡར་སྒྲིག་གི་ཡོད་བཟོ་འདྲ་མར་སྒྲིག་གི་ཡོད་བཟོ་འདྲ་ཞོགས་ཀས་ལངས་དུས་འདི་དུག་ལོག་སྒྲིག་ས་ཚང་མ་ཁ་ཕྱེ་ནས་དེ་ངས་འདི་འདྲ་ཡོང་གི་འདུག་བ། འདི་ག་རེ། སོ་སོ་གི་རང་དབང་རེད་བ། ད་དུག་ལོག་ག་བ་སྒྲིག་དང་མ་སྟབས་ཚིག་ག་འདྲས་ཟེར་རྒྱག་དང་མ་རྒྱག་ཅ་ལག་ག་བ་སྤོས་དང་མ་ཉལ་ཁྲི་ག་བ་སྤོས་དང་མ་ཡོད། རེད་བ། འབོལ་གདན་དེ་ཚོ་ག་བ་སོ་སོ་ལ་དབང་ཆ་འདུག་བ་ཟེར་ནས། དེ་ནང་བཞིན་སོ་སོ་གི་ལུས་པོ་དེ་གི་སེམས་ཅན་སུ་གི་དོན་དག་ལ་བཏང་དགོས་འདུག་སོ་སོ་ལ་རང་དབང་ཡོད་རེད། རང་དབང་ཡོད་པའི་གནས་སྐབས་ལ་བསམ་བློ་འདི་བཏང་དང་མ་འོངས་པ་བྱང་ཆུབ་ཀྱི་སེམས་གནས་པའི་སྐྱེས་པའི་གནས་སྐབས་ལ་ཕངས་སེམས་མེད་པའི་ཐོག་ནས་བཏང་ཐུབ་ཀྱི་རེད་ཟེར་ནས་གསུང་གི་ཡོད་ས་རེད་བ། དེ། རང་ཉིད་ཀྱི་ལག་པར་ཡོད་པ་བཞིན་དུ་སེམས་ཅན་ཁོ་རང་ཚོ་ལ། ཁོ་རང་ཚོར་དབང་བ་ལས་བདག་ལ་མི་བདེ་བ་མེད་གསུངས། སོ་སོ་གི་ལུས་པོ་དེ་སེམས་ཅན་གཞན་ལ་བཏང་ཚར་བ་ཡིན་ཙང་སེམས་ཅན་གཞན་ལ་དབང་བ་རེད་མ་གཏོགས། ཨ་ནི། ཕ་རོལ་པོ་བེད་སྤྱོད་བཏང་ཡོད་དུས་སོ་སོ་ལ་མ་བདེ་བ་སླེབས་ཀྱི་མ་རེད་ཟེར། འདི་མེད་ན་དེང་སང་འདུག་བ། ཁྱོད་ང་ལ་བེད་སྤྱོད་བཏང་གི་ཡོད་པས་ཟེར་ལབ་ཀྱི་འདུག་བ། འདི་ག་རེ་རེད། བསམ་བློ་འདི་མ་འཁོར་བའི་རྟགས་རེད་བ། སྔོན་མ་ང་ཚོ་ད་ངས་ལབ་བདེ་པོ་ཡོད་ན་མེད་ན་མ་ཤེས་པ་འགྲིག་གི་རེད་དེ། སྐད་ཆ་མང་པོ་ལབ་ཚར་རེད། སྔོན་མ་ང་ད་ལྟ་སྤྱི་མཐུན་ཚོགས་པ་ད་ཅིག་ད་ལྟ་དཀའ་ངལ་འཕྲད་པའི་སྐབས་ལ་ད་རོགས་པ་བྱེད་རོགས་བྱེད་ལབ་པ་རེད། ང་ཚོ་མི་གཉིས་ས་བཅད་བསྐོས་པ་རེད། འདི་དུས་ང་ལ་ཚོགས་གཙོ་མིང་བཏགས་པ་རེད། ད་ཚོགས་གཙོ་ད་གང་ཡིན་ད་འདི་ནས་རོགས་པ་བྱེད་ཡ་ཆེད་དུ། འདི་སྐབས་ལ་ང་ལ་ཁ་ཤས་ཤིག་གསུངས་པ་རེད། དགེ་བཤེས་ལགས་ཁྱེད་རང་སོ་སོ་བསྡད་ས་ལ་བསྡད་དགོས་རེད། ཁྱེད་རང་བེད་སྤྱོད་བཏང་གི་འདུག་བ་ཟེར་ནས་ས། བེད་སྤྱོད་ག་འདྲས་བཏང་གི་འདུག་ལབ་ཡིན་པ། ཁྱེད་རང་བེད་སྤྱོད་བཏང་ནས་སྤྱི་མཐུན་ཚོགས་པ་དངུལ་བཟོ་གི་ཡོད་རེད་ཟེར། ང་བེད་སྤྱོད་བཏང་ནས་སྤྱི་མཐུན་ཚོགས་པ་ལ་ཕན་ཐོགས་ཀྱི་འདུག་ང་ན་དཔེ་དགའ་གི་འདུག་ལབ་ཡིན། དཀོན་མཆོག་ལབ་ཡིན་ད་ངས། འོ་འདི་བཟོ་རེད། རེད་བ། ང་བེད་སྤྱོད་བཏང་ནས་སྤྱི་མཐུན་ཚོགས་པ་ལ་ཕན་གྱི་འདུག་ན་འགྲིག་བསྡད་ཡོད་རེད་བ་ད། རེད་བ། དེ་འདྲས་མིན་པ་བྱས། ང་བེད་སྤྱོད་བཏང་ནས་ཡང་སྤྱི་ཚོགས་དཀྲུག་གི་འདུག་ན། ཨ་ནི་འདི་ངའི་ལུས་པོ་འདི་ཕ་རོལ་པོ་ལ་དབང་བ་བྱེད་ཀྱི་མ་རེད་བ། འོ་དེ་བཟོ་རེད། རེད་བ། འོ་དེ་དུས་ཁ་ཤས་ང་ལ་དེ་འདྲ་གསུང་མཁན་བྱུང་རེད། ནང་ཚ་ཡོད་མཁན་དེ་ཚོ་གིས་ད་ཀུན་སློང་ག་རེ་འཁྱེར་ཡོད་མེད་ངས་ཧ་གོ་གི་མ་རེད་དེ། ངས་ཁོ་རང་ལན་འདི་བརྒྱབ་པ་ཡིན། ང་གྲྭ་པ་གྲྭ་རྒན་ཞིག་བེད་སྤྱོད་བཏང་ནས་སྤྱི་མཐུན་ཚོགས་པ་ལ་ཕན་གྱི་འདུག་ན་དེ་དཀའ་ངལ་འདི་འདྲའི་སྐབས་ལ་ཕན་གྱི་འདུག་ན་ང་རེ་དཔེ་སྐྱིད་པོ་འདུག་ལབ་ཡིན། ག་ཚོད་བེད་སྤྱོད་བཏང་ན་བཏང་བཅུག་ལབ་ཡིན་པ། རེད་བ། འོ་འདི་བཟོ་རེད། སེམས་ཅན་ཁོ་རང་ཚོ་ལ་དབང་བ་ལས་བདག་ལ་མི་བདེ་བ་མེད་སོང་། འདི་འདྲ་དེ་ཡིན་ཙང་འདི་འདྲ་བསམ་བློ་བཏང་པ་ཡིན་ན། སྦྱིན་བདག་གིས་ལས་ཀ་ག་ཚོད་བསྐུར་བ་ཡིན་ན་སོ་སོ་ལ་མ་སྐྱིད་པ་ཁྱོན་ནས་ཡོང་གི་མ་རེད། སོ་སོ་གི་ལུས་པོ་དེ་ཆུ་ཚོད་8ཀྱི་རིང་ལ་ཁོ་གི་ལུས་པོ་རེད་བ་ད། ཐང་ད་ཆད་ཀྱི་རེད་དེ། ཡིན་ན་ཡང་སྦྱིན་བདག་ཡིན་པ་ཡིན་ན་ཡང་ཁྱི་ལ་བསྐུར་དགོས་ནང་བཞིན་དུད་འགྲོ་ལ་བསྐུར་དགོས་ནང་བཞིན་ད་བསྐུར་གྱི་མ་རེད་བ་ད། སོ་སོ་ཡིན་པ་ཡིན་ན་ང་དེ་ཐང་ཆད་ཀྱི་འདུག་ལབ་པ་ཡིན་ན་སྦྱིན་བདག་བསམ་བློ་བཏང་གི་རེད་བ། ཁ་ལག་ཟ་ཡའི་དུས་ཚོད་ལ་ནི་ངལ་གསོ་རྒྱག་ཡ་རག་གི་རེད་བ། མ་རེད་པས། འོ་དེ་འདྲས་ཅིག་གི་བསམ་བློ་གི་ཐོག་ནས་ང་རང་ཚོ་ཉམས་ལེན་བྱས་ཡ་མེད་འགྲོ། ཡ་ད་སྐད་ཆ་མང་པོ་ཤོད་སོང་། དེ་རིང་ཤོ་ལོ་ཀ་གཅིག་མ་གཏོགས་འགྲོ་མ་སོང་། ཡིན་ན་འགྲིག་གི་རེད་ད། ཁྲ་ལ་བསྐྲུན་པའི་ད་ཕན་པའི་རེ་བ་ཞུ་གི་ཡོད། རྣམ་པ་ཚོ་ཚང་མས་ཀྱིས་དེ་འདྲས་ཞིག་དགོངས་པ་བཞེས་རོགས་གནང་། ཨ་ནི་ང་ཚོ་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་གཅིག་གཉིས་བཏང་ད། དྲི་བ་འདི་ཚོ་13བྱས། 14ཚོ་མང་ཆེ་བ་གཅིག་པ་རེད། རེད་བ། ཕ་རོལ་པོ་ཡིས་ག་རེ་བྱས་པ་ཡིན་ན། ངའི་ལུས་པོ་འདི་སེམས་ཅན་གཞན་ལ་བཏང་ཚར་བ་རེད། ཁོ་གིས་ག་རེ། ཁོ་ལ་ག་རེ་སྐྱིད་པ་ཡོང་ཡའི་ཆེད་དུ་བེད་སྤྱོད་ག་རེ་བཏང་པ་ཡིན་ན་བཏང་བཅུག་གསུངས་པ་རེད་བ། འོ་དེ་འདྲ་ཞིག་རེད། ཡ་ད་དྲི་བ་ཡོད་པས། ངས་དེ་མང་པོ་བཤད་པས་ན་རྣམ་པ་ཚོ་ལ་ད་འདི་ད། དགེ་བཤེས་ཁོ་རང་གིས་ལབ་སྟངས་འགྲིག་མ་སོང་ཟེར་ནས་ཡོད་པ་ཡིན་ན་ནང་ཚ་ཕྱི་ནས་གསུངས། རེད་བ། ཁ་ཐུག་འདི་ལ་ང་གདོང་པ་དམར་པོ་ཆགས་སྲིད་པ་རེད། ཆགས་ཀྱི་རེད་བ། ད་ང་ལ་ངས་འདི་ཡོད་རེད་བ། ཡིན་ན་ཡང་རྗེས་ལ་ངས་ཨ་ཙི་འདི་ད་བདེན་པ་རེད་ཟེར་ནས་དྲན་གྱི་འདུག་ངས། ཁ་ཐུག་ཁ་ཐུག་ད་དྲན་ཐུབ་ཀྱི་མི་འདུག་རེད་བ། རྣམ་པ་ཚོ་ནང་བཞིན། རྗེས་ལ་ཨ་ཙི་ཁོ་རང་གསུང་གི་བདེན་པ་རེད་བ། འདི་ད་ང་རང་ནོར་འཁྲུལ་རེད་ཟེར་ནས་ནོར་འཁྲུལ་ང་རང་ང་རང་ངོས་ལེན་བྱེད་ཀྱི་ཡོད། སྡུག་ཤོས་འདི་ང་འདི་གིས་སྐྱེ་གི་འདུག་བ་ཚང་མ། ཡ། ད་ངས་ད་ལྟ་འདི་ནས་ཞུ་རྒྱུ་ན་ནི་མ་འགྲིག་པ་འདི་འདྲ་ག་འདྲ་འདུག་ནང་ཚ་བྱས་ནས་གསུངས་ན། ཨོ་ད་ལབ་པ་ཡིན་ན་ག་འདྲས་བྱེད་ཡོང་ཟེར་ནས་དགོངས་པ་མ་བཞེས་ཨ། ཡ་ད་གསུངས་ད། ཨ་ཅག་མཁའ་འགྲོ་ཕྱག་བརྐྱང་གི་འདུག་མ་རེད་པས། ཨ་ཅག་མཁའ་འགྲོ་མཚམས་མཚམས་ལ་མཇལ་ཡོད་རེད། དེ་རིང་ད་ཚེས་པ་15ནི་ཡོད་ས་རེད། ཚེས་པ་16། ད་ག་རྩེད་མོ་རྩེ། ཕྱག་ལས་ཡོད་རེད། ལས་སླ་པོ་ཡོད་མ་རེད། མཉམ་ཞུགས་གནང་པ་ཙམ་གྱིས་ཐུགས་རྗེ་གནང་། དུས་ཚོད་ཡོད་དེ། ཡ། རྣམ་པ་ཚོ་འདིར་དོགས་འདྲི་འདི་འདྲ་ཡོད་པས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་བཀའ་འདྲི་ཅིག་ཞུ་ཡ་ཡོད་དགེ་བཤེས་ལགས། སུ་རེད། རྣམ་པ་ཚོ། ང་ཡིན་དགེ་བཤེས་ལགས། ཕན་བདེ་སྒྲོལ་མ། ཨ་ལེ་ཨོ་ཨ་ཅག་ཨོ། རེད། ངའི་དྲི་བ་དེ་འདི་ཡིན་དགེ་བཤེས་ལགས། བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་གཅིག་པ་རེད། དེ་ཡིན་ཡང་ཏིས་ལོགས་ཀ་རེད། ཨ་ལེ་ཨོ། ད་འདི་ང་རང་ཚོ་ཅིག་རྒྱས་པོ་ཞེ་པོ་བཤད་པ་ཡིན་ན་ང་ཚོ་མགོ་ན་གི་རེད། རེད་བ། ད་ང་ཚོ་སངས་རྒྱས་ཀྱི་གྲུབ་མཐའ་སྨྲ་བ་བཞི་ཟེར་ནས་རེད་བ། སྡེ་ཚན་སངས་རྒྱས་ཀྱི་ལྟ་བ་འདི་ལྟ་བ་བཞིའི་ནང་ལ་བགོ་བཤའ་ཅིག་བརྒྱབ་བཞག་ཡོད་རེད། གྲུབ་མཐའ་སྨྲ་བའི་ལྟ་བ། ཨ་ནི་མདོ་སྡེ་པའི་ཁ་ས་བྱེ་བྲག་སྨྲ་བའི་ལྟ་བ། ཨ་ནི་མདོ་སྡེ་པའི་ལྟ་བ། སེམས་ཙམ་པའི་ལྟ་བ། དབུ་མ་པའི་ལྟ་བ་ཟེར་ནས་ལྟ་བ་བཞིའི་ནང་ལ་བགོ་བཤའ་ཅིག་བརྒྱབ་ཡོད་རེད། འདི་ད་ཞུ་མི་དགོས་པ་བྱས། དང་པོ་གཉིས་པ་གསུམ་པ་འདི་གཡུག་བཞག་ན་རེད་བ། ད་ལྟ་རྗེས་ལ་ག་ལེ་ག་ལེ་ང་རང་ཚོ་ཡོང་གི་རེད། དེ་ནས་དབུ་མ་པ་དེ་ལ་ཡང་དབུ་མ་པ་དེ་ལ་སྡེ་ཚན་གཉིས་དབྱེ་བ་ཕྱེ་ཡོད་རེད། རེད་བ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་དབྱེ་བ་ཕྱེ་ཡོད་རེད། ད་དབུ་མ་རང་རྒྱུད་པ་དེ་ཕར་བཞག་ན། ད་ལྟ་ང་ཚོ་ནམ་རྒྱུན་ནས་བཤད་བསྡད་དེ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན། རེད་བ། ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཡིན། གསུང་ཡས་ཀྱི་ད། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད། བདེན་པར་མེད་པ་རེད་ལབ་ཡོང་དུས་ཐལ་འགྱུར་བ་སྒང་ལ་འགྲོ་དགོས་པ་རེད། ད་ཐལ་འགྱུར་བ་ཡི་ང་རང་ཚོ་མཐོ་ཤོས་དེ་ད་ག་རེད། ཐལ་འགྱུར་བ། ཐལ་འགྱུར་བ་ད་ལྟ། ངས་ད་ལྟ་ཚིག་དེ་འདི་དྲང་གོ། ལམ་གཙོ་རྣམ་གསུམ་ནང་ལ་ཡོད་རེད། རེད་བ། བྱང་ཆུབ་ག་རེ་ཟ། ད་འགྲོ་གི་མི་འདུག་ཐ་མ་ཐ་མ་དེ་ལ་འདི་ཡོད་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ནས། རེད་བ། སྙིང་རྗེ། བྱང་ཆུབ་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ད་འགྲིག་སོང་། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་ཟེར་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་རྒྱུད་ལ་མ་སྐྱེས་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ག་རེ་སྐྱེས་པ་ཡིན་པ་ཡིན་ན་ཡང་། ངེས་འབྱུང་བྱང་སེམས་ལ་གོམས་ཤིང་སྲིད་པའི་རྩ་བར་གཅོད་པར་མི་ནུས་པས་ཟེར་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་ན། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་ཨ་ནི་འཁོར་བ་ལས་ཐར་ཐུབ་ཀྱི་མ་རེད་གསུངས་རེད། སྲིད་པའི་རྩ་བ་གཅོད་པར་མི་ནུས་པ། འཁོར་བའི་རྩ་བ་བདེན་པར་འཛིན་པའི་བདེན་འཛིན་འདི་མེད་པ་བཟོ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་འདི། དེ་འདྲ་སོང་ཙང་སྟོང་པ་ཉིད་རྟེན་འབྲེལ་ལབ་མཁན་འདི་སྟོང་པ་ཉིད་ལ་བཞག་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་གི་ཐབས་ཤེས་བྱེད་ཤོག་གསུངས་ཡོད་རེད་བ། འོ་འདི་གཞི་བཞག་བྱས་ནས་བཤད་པ་ཡིན་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་པ་གཅིག་རྐྱང་རེད། ད་མདོར་ན་ང་ཚོ་ཐལ་འགྱུར་བའི་ལུགས་ལ་རེད་བ། ད་གཞན་དག་བསམ་བློ་བཏང་མ་ན་ང་ཚོ་མཐོ་ཤོས་དེ་ཐལ་འགྱུར་བའི་ལུགས་ལ་ཡག་ཤོས་དེ། དེ་ཡིན་ཚེ་བདག་མེད་པ་ལབ་ན་ཡང་རེད། སྟོང་པ་ཉིད་ལབ་ན་ཡང་གཅིག་པ་རེད། བདག་མེད་པ་ལབ་ཡས་དེ། བདག་རང་དབང་གིས་གྲུབ་མེད་པ་གསུངས་པ་རེད། རེད་བ། ཤེས་རབ་གཅིག་པ་གཅིག་རྐྱང་རེད། རེད་བ། མིང་བཏགས་སྟངས་ཀྱི་ཁྱད་པར་རེད། དཔེར་ན། ཨ་ཅག་གི་མཚན་ག་རེ་རེད། ཕན་བདེ་སྒྲོལ་མ། ཕན་བདེ་སྒྲོལ་མ་གི་སྟོང་པ་ཉིད་ལབ་ཡས་དང་། རེད་བ། ཨ་ནི་ཨ་མ་ལགས་ཀྱི་མཚན་ག་རེ་རེད། ཨ་མ་བློ་བཟང་དབང་མོ། ཨ་མ་བློ་བཟང་དབང་མོའི་སྟོང་པ་ཉིད་ལབ་ཡས་དེ། ཁྱད་གཞི་ཁོ་ཅ་ལག་དཔེར་ན་ཅ་ལག་འདི་དཔེར་ན་ཁ་པར་ཅིག་ཡོད་རེད་བ། ང་ཚོ་ཨའི་ཕོན་འདི་ཅོག་ཙེ་སྒང་ལ་ཡོད་ལབ་ཡས་དང་། ཨ་ནི་གདན་སྒང་ལ་ཡོད་ལབ་ཡས་ཅིག་འདུག་བ། རེད། ཨའི་ཕོན་རང་རེད། ཨའི་ཕོན་རང་རེད། ཁོ་བཞག་སྟངས་ཀྱི་ཐོག་ནས་ཅོག་ཙེ་སྒང་ལ་ཡོད་ལབ་ཡས་དང་གདན་སྒང་ལ་ཡོད། བཞག་ས་ཀྱི་ས་ཆ་འདི་གི་ཁྱད་པར་ཤོར་བ་རེད་མ་གཏོགས། ཨ་ནི་དོན་དག་ཨའི་ཕོན་གཅིག་པ་རེད། བཞག་ག་ལ་བར་ད་བཞག་ཡས་ཀྱི་ཨའི་ཕོན་ཅ་ལག་ཅིག་ཡོད་རེད། ཨའི་ཕོན་ཡིན་པ་གཅིག་པ་རེད། དེ་ནང་བཞིན་བདག་མེད་པ་ལབ་ཡས་དང་སྟོང་པ་ཉིད་ལབ་མཁན་འདི་ཁོ་ཁྱད་གཞི་གི་ཐོག་ནས་དབྱེ་བ་ཕྱེ་བ་རེད་མ་གཏོགས་སྟོང་པ་ཉིད་ལ་ཁྱད་པར་ཡོད་མ་རེད། སྟོང་པ་ཉིད་ལ་ཁྱད་པར་མེད་ན། ཨ་ནི་ཁོ་སྟོང་ཉིད་ཀྱི་ཤེས་རབ་ལ་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན། བདག་མེད་པ། གང་ཟག་གི་བདག་མེད་པ་དང་སྟོང་པ་ཉིད་ལ་ཡང་ག་རེ་བྱས་ནས་བཤད་པ་རེད་ལབ་པ་ཡིན་ན། གང་ཟག་མི་གི་སྟེང་གི་སྟོང་པ་ཉིད་ལ་ཨ་ནི་གང་ཟག་གི་བདག་མེད་པ་ལབ། མི་མ་ཡིན་མཁན་གྱི་ད་ཨའི་ཕོན་དང་ཆུ་ཚོད་དང་ཅོག་ཙེ་དང་མི་མ་ཡིན་མཁན་འདི་ནས་མང་པོ་ཞེ་པོ་ཡོད་རེད་བ། ད་སྲོག་མེད་མཁན་གྱི་ཅ་ལག་གི་སྟེང་གི་ད་བདག་མེད་པ་དེ་ལ་ནི་སྟོང་པ་ཉིད་ལབ་པ་རེད། མདོར་ན། བདག་མེད་པ་དང་སྟོང་པ་ཉིད་ཁྱད་པར་ཡོད་མ་རེད། འདི་མེད་དུས་བདག་མེད་རྟོགས་པའི་ཤེས་རབ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཁྱད་པར་ཡོད་མ་རེད། འགྲིག་སོང་ཡ། འགྲིག་སོང་ལ། ཐུགས་རྗེ་གནང་། མ་གི། ཕལ་ཆེར་ཨ་ཅག་འདི་དྲི་བ་བཏང་སྟེ་དབུ་མ་འཇུག་པ་ཏིག་ཏིག་ཕལ་ཆེར་གཟིགས་ཏེ་ཉན་གྱི་ཡོད་ས་རེད། འདི་ཉན་ན་ཕ་ཡི་དབུ་མ་འཇུག་པ་ལེའུ་དྲུག་པ་ནང་ལ་ཡོད་རེད། ག་རེ་ཟ། ད་འགྲོ་གི་མི་འདུག་ད་དེ་གང་རིག་པ་ལོ་ཡ་ཡ་ཡ་ཕྱིན་རེད་བ། མི་དེ་ཚོ་མང་ཆེ་བས་འདི་ཀོ་བིད་ཀྱི་ཁབ་བརྒྱབ་ནས་རིག་པ་སྡུག་འགྲོ་རེད་ཟེར་ལབ་འདྲ་བོ་འདུག་འདི་བྱས་ནས་ང་ད་ལོ་འདི་ཕུ་ལུ་ཤོཊ་དང་ཀོ་བིད་ཁབ་འདི་འདྲ་བརྒྱབ་མེད། ད་ཡར་རྒྱས་འགྲོ་གི་འདུག་ལྟ་དགོས་དྲན་བསྡད་ཡོད་པ། རེད་བ། འོ་དེ་ད་འགྲིག་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། འོ་འདི་རེད་ད། བདག་མེད་འདི་ནས་གསུང་ཡས་རེད། འགྲོ་བ་རྣམ་གྲོལ་ཕྱིར་གསུང་ཡས་འདི། བདག་མེད་ལ་གཉིས་དབྱེ་བ་ཕྱེ་དགོས་ཡས་རྒྱུ་མཚན་ག་རེ་ཟེར་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་རྣམ་པར་གྲོལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་གསུང་གི་རེད། ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་སུ། དཔེར་ན་མི་མ་ཡིན་མཁན་སྲོག་མེད་མཁན་གྱི་སྟེང་གི་ཨ་ནི་སྟོང་པ་ཉིད་ལ་ཨ་ནི་ཆོས་ཐམས་ཅད་ཀྱི་སྟོང་པ་ཉིད་ལབ། སྲོག་ཡོད་མཁན་གྱི་སྟོང་པ་ཉིད་དེ་ལ་ཨ་ནི་གང་ཟག་གི་བདག་མེད་པ་ཟེར་ནས་དབྱེ་བ་ཕྱེ་བ་རེད་མ་གཏོགས། ཆོས་དང་གང་ཟག་དབྱེ་བའི་དེ་གཉིས་ཀྱི་དབྱེ་བ་ཕྱེ་རེད་མ་གཏོགས། ཨ་ནི་གང་ཕྱེ་བྱ་གི་ད་ཁྱད་ཆོས་སྟོང་པ་ཉིད་ལ་ཁྱད་པར་མེད་གསུངས་པ་རེད། འོ་འདི་རེད། དབུ་མ་འཇུག་པ་ལེའུ་དྲུག་པ་ནང་ལ་ཡོད་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་གསུངས་གསུངས་རེད། འོ་འདི་རེད་ད། འགྲིག་སོང་ངས། ལགས་སོ་དགེ་བཤེས་ལགས། འོ་ཡ། ད་གཞན་དག་འདུག་ཡ། ཨ་ཅག་ཚིག་འགྲོ་ག་རེད་ཤག་འོ་འདི་རེད། ཡ་ཨ་ཅག་ཚིག་འགྲོ་ག་གསུངས་ད། ཨ་ཅག་འདི་ཁ་རྒྱབ་བཞག་ཡོད་ས་རེད་སྒྲ་འདི། ཨ་ཅག་ཚིག་འགྲོ་བ་ལ། ཨ་ཅག་ཚིག་འགྲོ་བ། དགེ་བཤེས་ལགས་འདི་འདུག་ཨ། བདག་བློ་མྱ་ངན་དོན་དུ་གཉེར་མཁན་ཞིག་ཡིན་པས་ཐམས་ཅད་བཏང་དགོས་ལབ་ན་འདི་ག་རེ་དགེ་བཤེས་ལགས། ཨ་ལས། བདག་བློ་མྱ་ངན་གཏོང་ག་རེ་ཟེར་དོན་དུ་གཉེར་མཁན་ཞིག་ཐམས་ཅད་བཏང་དགོས་གསུང་ཡས་དེ། ང་རང་ཚོ་བསམ་བློ་ཅིག་འདུག་བ། དཔེར་ན་ང་རང་ཚོ་ཆོས་སྒྲུབ་དགོས་དོན་དག་བསམ་བློ་སྒྲུབ་ཀྱི་ཡིན་ལབ་མཁན་བསམ་བློ་ཅིག་ཡོད་རེད་བ། ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཆེད་དུ་རེད་བ་ཟེར་ནས། བདག་བློ་མྱ་ངན་སྒྲུབ་མཁན་ཞིག་ཡིན་པས་དོན་དུ་གཉེར་བ་ཞིག་ཡིན་པས་གསུང་ཡས་དེ། ང་རང་ཚོ་ཚང་མ་བསམ་བློ་ནང་ལ་ང་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་མཁན་ཅིག་ཡིན་ཙང་། ཐམས་ཅད་གཏོང་དགོས་གསུང་ཡས་དེ། ཨ་ནི་ཚེ་འདི་གི་ད་ཞེན་ཆ་ཚང་མ་སྤང་དགོས་རེད་གསུང་ཡས་རེད། ཨ་ལས། ཐམས་ཅད་གཏོང་གསུང་ཡས་དེ་ལུས་གཏོང་ལོངས་སྤྱོད་གཏོང་གསུང་གི་འདུག་བ། ང་ཚོ་ལམ་སང་ལུས་གཏོང་ཐུབ་ཀྱི་མ་རེད། ལོངས་སྤྱོད་གཏོང་ཐུབ་ཀྱི་མ་རེད། ད་ལུས་གཏོང་གསུང་ཡས་རེད། ད་ཁ་སང་ཀྱང་ངས་ཞུས་ཡིན་པ། སྤྱི་པའི་གི་ཞབས་ཕྱི་སྒྲུབ་པའི་སྒང་ལ་ཆུ་ཚོད་1་རོགས་པ་བྱེད་ཐུབ་ན་ཆུ་ཚོད་1་ར་ཡི་འགོ་ཁྲིད་མཁན་དེ་ག་རེ་ལབ་པ་ཡིན་ན་བཏང་ཐུབ་པ་ཡིན་པ་ཡིན་ན་ལུས་གཏོང་པ་རེད། ཨ་ལས། ལུས་གཏོང་ན་མི་ཚེ་ཁོ་རང་ཕར་སྲོག་གཏོང་གསུང་གི་ཡོད་མ་རེད། ཆུ་ཚོད་1་བསམ་པ་རྣམ་དག་ནས་རོགས་པ་བྱེད་པ་ཡིན་པ་ཡིན་ན། ཡང་ང་ཚོ་སྤྱི་ཚོགས་ནང་ལ་འདི་ཡོད་རེད་བ། རོགས་པ་བྱེད་ག་ཤོག་ལབ་ན། རོགས་པ་བྱེད་ག་ཤོག་ལབ་མཁན་དང་རོགས་པ་བྱེད་མཁན་གཉིས་པོ་དེ་ཡང་། རོགས་པ་བྱེད་མཁན་གཉིས་པོ་དེ་དབང་ཆེ་དྲགས། ཨ་ནི་འཆར་གཞི་ཚང་མ་འཁྲུག་ཨ་ནི་ང་རང་ཚོ་ཆུ་ཚོད་1་ལ་སྒྲུབ་པའི་དེ་ཆུ་ཚོད་5་6་འགོར་ཡས་དེ་ལ་ཡོང་གི་འདུག་བ། དེ་འདྲས་མིན་པ་བྱས། ཁོ་འཆར་གཞི་བཀོད་མཁན་དེ་བཀོད་བཅུག་ཨ་ནི་རོགས་པ་བྱེད་མཁན་དེ་གི་ཕར་དཀའ་བ་ནང་མ་ཚོ་བྱེད་ཐུབ་པ་ཡིན་པ་ཡིན་ན་བསམ་ཚུལ་བཤད་ག་འདྲས་འདུག་ཟེར་ནས། འདི་མ་རེད། འདི་བྱས་ན་ཡོང་གི་མ་རེད་ཟེར་ནས་ཁ་གཏད་བཅག་བསྡད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། འོ་དེ་ཡོད་དེ་ཆུ་ཚོད་1་བཏང་ཐུབ་དགོས་འདུག་ཨ་ནི་ང་ཚོ་ལོངས་སྤྱོད་གཏོང་གསུང་ཡས་དེ། ལོངས་སྤྱོད་གཏོང་སྟངས་དེ་ལ་ད་རྣམ་པ་ཚོ་མང་ཆེ་བ་དཀོན་མཆོག་ལ་མཆོད་པ་ཕུལ་སྟངས་རེད་བ། ཨ་ནི་མེ་ཏོག་ཉོས་ནས་ཕུལ་དགོས་རེད། དེ་ལོངས་སྤྱོད་བཏང་པ་རེད་བ། ད་ཨ་ནི་ནད་པ་སྐྱོ་བོ་ཉམ་ཐག་ཚོ་ལ་སྦྱིན་པ་བཏང་དགོས་རེད། རོགས་པ་བྱེད་དགོས་རེད། དེ་ལོངས་སྤྱོད་གཏོང་པ་རེད། སྒོར་མོ་1་བཏང་ན་ཡང་སྟོང་པ་རེད། སྒོར་མོ་100་བཏང་ན་ཡང་སྟོང་པ་རེད། མང་ཉུང་གི་སྐད་ཆ་ཡོད་མ་རེད། འོ་དེ་འདྲས་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ཅིག་ཐོབ་ན་བསམ་པའི་བསམ་བློ་ཡོད་མཁན་ཅིག་ཡིན་ཙང་། ཨ་ནི་ང་རང་ཚོ་ལུས་ལོངས་སྤྱོད་ཐམས་ཅད་ག་ལེ་ག་ལེ་ག་ལེ་གཏོང་དགོས་རེད་གསུང་ཡས་དེ། རོགས་པ་བྱེད་དགོས་རེད་གསུང་ཡས་དེ་རེད་བ། འདི་མ་བྱས་ན་ད་ལྟ་སོ་སོ་གིས་གཏོང་མ་ཐུབ་ན། རང་དབང་ཡོད་པའི་སྐབས་ལ་གཏོང་མ་ཐུབ་ན། ཨ་ནི་ཤི་ཚར་བའི་རྗེས་ལ་སོ་སོ་གི་ལུས་ལོངས་སྤྱོད་ག་ཚོད་ཡོད་ན་མི་ཨ་ནི་ག་འཇོན་མ་འཇོན་མེད་དྲག་བཏང་གི་རེད། ཨ་ནི་སོ་སོ་གི་འདོད་པ་ཡོད་ན་བྱེད་ཀྱི་རེད། ཐམས་ཅད་གཏོང་བར་ཆབས་ཅིག་ལ་གསུང་ཡས་དེ་གསོན་པོ་ཡོད་པའི་གནས་སྐབས་ལ་བྱེད་ཤོག་གསུང་གི་ཡོད་ས་རེད། འགྲིག་སོང་ངས། འགྲིག་སོང་། དགེ་བཤེས་ལགས་ཐུགས་རྗེ་ཆེ། འོ་ཡག་པོ་བཏང་སོང་། ཐུགས་རྗེ་ཆེ། ཨ་ནི་གཞན་དག་འདུག་ཡ། ད་ཕལ་ཆེར་མེད་པ་འདྲ་རེད་བ། ཡ་ད་ང་ཚོ་བསྔོ་བ་བྱེད་དགོས། ཐུགས་རྗེ་ཆེ། ད་བསམ་བློ་ཡག་པོ་བཏང་ན་བསྔོ་བ། མེད་པ། ཨོ་ཡ་མི་འདུག་ཨ་ནི་ང་ཚོ་ཚང་མ་དེ་རིང་ཆུ་ཚོད་1་གི་རིང་གི་གང་བསགས་པའི་དགེ་བ་ཚང་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡུན་དུ་གནས་པར་ཤོག་ཅིག་རེད་བ། ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གཙོ་བོ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ད་དགུང་གྲངས་90་ལ་ཕེབས་འགྲོ་གི་རེད། ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ། ཨ་ནི་ཕོ་བྲང་པོ་ཏཱ་ལ་རུ་མགྱོགས་ནས་མྱུར་དུ་ད་ནི་ད་བཀོད་ཐུབ་པའི་དང་བོད་ཀྱི་བདེན་མཐའ་གསལ་བའི་རྒྱུ་ལ་འགྲོ་བར་ཤོག་ཅིག་གསུངས། བསམ་བློ་ཞིག་བཏང་། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་གྱུར་ཅིག་བདེ་བ་འདོད་པ་དང་སྡུག་བསྔལ་དང་བྲལ་བ་འདི་ང་རང་རང་བྱེད་ཀྱི་ཡིན། དེའི་ཕྱིར་དུ་ངས་ཨ་ནི་དགེ་བ་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་དགའ་བ་ཅིག་སྒོམ། རྗེས་སུ་ཡི་རང་ཅིག་གནང་། སེམས་ནང་ལ་སྤྲོ་སྣང་དགའ་ཞིང་སྤྲོ་ཞིང་དངོས་གནས་འོ་དེ་འདྲ་ཅིག་དགོངས་པ་ཅིག་བཞེས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཟློག། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།